གཞུག་ནས་ནུབ་ཕྱོགས་ཀྱི་ལོ་རྒྱུས་ག་ལེ་འདི་རིགས་བལྟས་དུས་ན། ནུབ་ཕྱོགས་ནས་ཆོས་སྲིད་ཐ་དད་ཟེར་རྒྱུ་གང་རེད་ཟེར་ན། རྒྱལ་པོའི་དབང་ཆ་དང་ཆོས་ཚོགས་ཀྱི་དབང་ཆ་གཉིས་ཀ་ཁ་ཁ་ཡིན་ནོ་མྱིང་ཆོས་སྲིད་ཐ་དད་ཟེར། དེ་མ་གཏོགས་ནུབ་ཕྱོགས་ཀྱི་སྤྱི་ཚོགས་ཀྱི་དཔེར་ན་སྲིད་དོན་དང་དཔལ་འབྱོར་ལ་སོགས་པའི་ནང་ན་ཡེ་ཤུའི་ཆོས་ལུགས་ཀྱི་ལྟ་གྲུབ་ཀྱི་ཤན་ཅུང་ཟད་ཀྱང་འདྲེས་མི་རུང་བ་ལྟ་བུ་རྩ་བ་ཉིད་ནས་མ་རེད་དོ། གཏན་ནས་ནི་མ་རེད། ཨ་རི་ལྟ་བུ་ཟེར་ན་ཁོ་ཚོའི་བླང་དོར་གྱི་གཞི་རྩ་དེ་ཡེ་ཤུའི་ཆོས་ལུགས་ལ་ཐུག་འདུག་ནི་རེད། རྒྱལ་པོའི་དབང་ཆ་དང་ཆོས་ཚོགས་ཀྱི་དབང་ཆ་གཉིས་ཀ་ཁ་ཁ་ཡིན་ན། ཆོས་ཚོགས་ཀྱི་སྲིད་ཀྱི་དབང་ཆའི་ནང་གླགས་འཁྱེར་མི་ཆོག་ནོ་དེ་ཆོས་སྲིད་ཐ་དད་ཀྱི་མཚོན་རྟགས་གཙོ་བོ་ཟིག་རེད། ཧྲང་ཏི་གི་ལྷ་ཆེན་གྱི་ལས་ཀ་ཁུར་གི་ལྷ་ཆེན་གྱི་ལག་ཕྱིར་ར་བཞག་ཁེ་ས་གི་ལས་ཀ་ཁེ་ས་གི་ལག་ཕྱིར་ར་བཞག་བཞག་ནི་ཡིན་ཟེར་ན། ཁེ་ས་ཟེར་རྒྱུ་རོམ་གྱི་རྒྱལ་པོ་ཟིག་གི་མྱིང་རེད། སྐབས་དེ་དུས་ཀྱི་ཁམ་པོ་ཊེ་དེ་དེ་ཆབ་སྲིད་ཀྱི་མཚོན་བྱེད་ཟིག་རེད་ར། ཁེ་ས་གི་ལས་ཀ་ཁེ་ས་གི་ལག་བཞག་ལྷ་ཆེན་གྱི་ལས་ཀ་ལྷ་ཆེན་གྱི་ལག་བཞག་བཞག་ནི་ཡིན་ཟེར་ན། གང་ལྟར། དེ་མིན་སོང་དུས་ན་ནུབ་ཕྱོགས་ནས་འདི་ན་ཡེ་ཤུ་གི་རྗེས་སུ་འཇུག་པའི་མཁས་པ་རྣམས་ཀྱིས་ལྟ་གྲུབ་ཀྱི་ཐོག་ནས་ཁོ་ཚོ་ལ་དེའི་རྗེས་སུའང་ཕན་འབྲས་མང་བོ་བཞག་ཡོད་ནི་རེད་ཟེར། དེ་གི་དབང་ཆའི་རྩོད་རྙོག་དང་། འཇིག་རྟེན་བདེ་ཐབས་ཀྱི་རིག་པའི་རྣམ་གཞག་བསྐྲུན་པ་དེ་གཉིས་ཁ་ཁ་སོ་སོ་རེད། ང་ཚོས་ཆོས་འཇིག་རྟེན་བདེ་ཐབས་ཀྱི་རིག་པའི་རྣམ་གཞག་ཟིག་བསྐྲུན་སོང་ཟེར་ན་དགག་པ་བཏང་མཁན་ཡོད་མ་རེད་ར། གྲྭ་བ་རྣམས་ཀྱིས་ཁྱིམ་པའི་དབང་ཆ་གི་ནང་སོང་རྩོད་རྙོག་བྱས། རྩོད་པ་བྱས། ཁྱིམ་པའི་ནང་གི་དབང་ཆ་མང་བོ་འཛིན་ཐབས་བྱས། དེ་ནས་གྲྭ་བས་སོང་ནི་དང་འཇིག་རྟེན་གྱི་སྟེང་གི་ལོངས་སྤྱོད་མང་བོ་རོལ་ནི་དང་ཁྱིམ་པ་ལས་ཀྱང་རྒྱས་སྤྲོས་ཆེ་བ་བྱས། དེ་མིན་དུས་དེ་ཆོས་ལུགས་ལ་དགག་པ་འབྱུང་མཁན་གྱི་གནད་འགག་གཙོ་བོ་དེ་ན་བྱུང་དགོས་ནི་རེད། དེ་སོང་ན་དེ་ནས་ཁ་ཁ་རེད་ཟེར་ན། དཔེར་ན་རྒྱ་མི་རིགས་ལྟ་བུ་ཟིག་ཁ་ཡིན་ན། དབང་ལ་དོ་སྣང་ཆེ་ནས་སྲིད་དོན་ལ་དོ་སྣང་ཆུང་ནི་མི་རིགས་ཟིག་རེད། ངའི་ལྟ་ཚུལ་དེ་རེད། འགོ་བ་སུ་ཟིག་སུ་ཟིག་བརྗེ་བཞག་གོ་གི། སུ་ཟིག་སུ་ཟིག་བཞག་གོ་གི། དེའི་དྲུང་སུ་ཟིག་བཞག་གོ་གི། ཧ་ལས་པ་དོ་སྣང་ཆེན་པོ་ཡོད་ནི་རེད། འོ་ན་ཁོ་ཚོ་སྲིད་དོན་ལ་དོ་སྣང་ཡོད་ནི་རེད་ཟེར་ན། སྲིད་དོན་ལ་དོ་སྣང་གཏན་ནས་མེད་གི། དེ་རེད་ར། སྤྱི་ཚོགས་དྲང་གཞག་གི་གནས་ཚུལ། ཆབ་སྲིད་དམངས་གཙོ་ཡིན་མིན་གི་གནས་ཚུལ། སོ་སོའི་ཁེ་ཕན་དང་སྲིད་དོན་གི་བར་གི་འབྲེལ་བ། འཇིག་རྟེན་གི་རྒྱ་ནི་ཟེར་ན་སྐྱེ་བོ་དཀྱུས་མ་ཟིག་གི་དེ་དོ་སྣང་ཡིན་ནི་མ་རེད། འོ་ཀ་ཁོ་འབྲེལ་བ་མེད། ཁོ་སྔར་གི་ཟ་རྒྱུ་འཐུང་རྒྱུ་ཁྱིམ་ཚང་དེ་གཙོ་བོ་ཡིན་ཟེར་ནི་རེད། འོ་ན་ཁྱོད་ཁྱིམ་ཚང་དེ་གཙོ་བོ་ཡིན་ན་ཁྱོད་མཐོ་ས་གི་དཔོན་པོ་ཆ་ག་དེ་མི་ཟིག་ཆི་ཟིག་ག་དོ་སྣང་ཡིན་ནི། དེ་དབང་ལ་དོ་སྣང་ཆེ་ནས་སྲིད་ཀྱི་རིག་གནས་ལ་དོ་སྣང་མེད་ནི་དེ་མི་ཟིག་རེད། དེ་ནས་ཁྱད་པར་ཟིག་ཆེ་པོ་ཟིག་ཡོད་གི་བསམ་འདུག་མདོ་ང་ཚོ་ལྟ་བུ་ཟིག་ཡིན་ནའང་འཇིག་རྟེན་བདེ་ཐབས་ཀྱི་རྣམ་གཞག་འདི་ཏན་ཏན་ང་ཚོས་ལྟ་གྲུབ་ཀྱི་སྒོ་ནས་བཀྲལ་ན་འདི་རྟོགས་པ་ཡིན་ན་དེ་གནད་འགག་རྩ་བ་ཉིད་ནས་ཡོད་མ་རེད་ར། གི་ཅི་ཅང་གི་དེ་མི་ཏག་ཏག་སྤྱིར་བཏང་གསོ་གོ་ནི་རེད། དེ་སོང་ན་ང་ཚོས་དབུ་མ་འཇུག་པའི་སྐབས་ཁ་སང་གོང་ནས་ཞུས་པ་ནང་བཞིན་དུ་ནམ་རྒྱུན་ང་ཚོའི་གཞུང་ལུགས་ཀྱི་འགྲོ་ཕྱོགས་སྔོན་གྱི་ལུགས་སྲོལ་དུ་མ་ཉམས་པ་སློབ་རྒྱུ་གལ་ཆེན་པོ་རེད་མ་གཏོགས། དེ་གང་ཟིག་ག་ཡར་ར་དོར་ཙིག་ག་དོར་སོང་དུས་གི་ཅིག་གཞི་རྩ་བོར་སོང་ནི་བོར་སོང་ནི། དེ་སློབ་པ་དང་ཆབས་ཅིག་ཏུ་ཟུར་ནས། ད་སྙིང་རྗེ་ཆེན་པོ་ཟེར་རྒྱུ་དེ། ཐོག་མཐའ་བར་གསུམ་དུ་དེ་འདྲའི་གལ་ཆེ་བ་དེ་སང་། བྱང་ཆུབ་དོན་གཉེར་གྱི་གང་ཟག་རྣམས་ལ་གལ་ཆེ་བ་ཡིན་ན། འོ་ན་ང་ཚོ་སྤྱིར་བཏང་གི་སྐྱེ་བོ་རྣམས་ལ་སྙིང་རྗེ་ཆེན་པོ་དེ་གལ་ཆེ་བ་ཡིན་དང་མིན། ཡིན་ན་སྙིང་རྗེ་ཆེན་པོ་གལ་ཆེ་བ་ཡིན་ན་དེ་ཇི་ལྟར་སྤེལ་དགོས་གི། ཇི་ལྟར་འཛིན་དགོས་གི་ལ་སོགས་པ་འདི་ཐམས་ཅད་ལ་བསམ་བློ་གཏང་དགོས་གི་ཟེར། ང་ཚོ་སྙིང་རྗེ་ཆོས་ལུགས་ཡིན་ཟེར་གོ་ནི་རེད་ར། སྙིང་རྗེ་ཆོས་ལུགས་ཡིན་ཟེར་དུས། ཐོག་མར་ང་ཚོ་རང་ཉིད་ད་སྙིང་རྗེ་ཆེ་མི་ཟ་གི། ང་ཚོ་ཡིན་དང་མིན་གི་དེ་བསམ་བློ་གཏང་དགོས་གི་ར། ང་ཚོ་མཚམས་མཚམས་ཤིན་ཏུ་བརྩེ་བ་མེད་པ་ལྟ་བུ་ང་ཚོ་མཐོང་གི་འདུག་ག་ལྷག་ཏུ་གི་ཅིག་ཆོས་ཕྱོགས་ནས་ཁྲི་ཐོག་ནས་ཁ་མར་འཁོར་ནས། བླ་མ་ཆེན་པོ་དང་དེ་འདྲའི་རྫིག་པོ་དགེ་བཤེས་ཆེན་པོ་དེ་མི་ཡིན་ཟེར་ན། སོ་སོ་གི་ཁ་མི་ཉན་ནི་ཟིག་དང་སོ་སོ་ཙི་གེ་ཟིག་མི་མོས་ནི་ཟིག་རྩ་བཤད་འཁོར་ལོ་འཇོག་རུང་སྙིང་རྗེ་མེད་ནི་འདྲ་འདྲ། དེ་འདྲའི་འཇིག་རྟེན་ནི་ཤིན་ཏུ་མང་བ་རེད་ར། ང་ཚོ་གཞན་གི་གི་ཆ་ག་སྐྱོན་བརྗོད་ཡིན་ཟིག་གི་ཆ་ག་ཕོ་ལང་དགོས་ནི་རེད་ར། ང་ཚོ་རང་གི་གནས་ཚུལ་དེ་རིགས་ཀྱི་ཤིན་ཏུ་གལ་ཆེན་པོ་ཟིག་རེད་བསམ་གི། ང་བལྟས་ན་དངོས་གནས་དྲང་གནས་ང་ཚོ་བོད་པ་ཟིག་ཡིན་ན། ཆོས་པ་ཡིན་ན་རྒྱུ་འབྲས་བརྩི་གནས་ལུགས་བརྩི་ཟེར་གོ་ནི་རེད། དངོས་གནས་དེ་སོང་ན་ད་རེས་ཧྥིན་ལན་འདྲ་འདྲ་ཟིག་ཁ་ཡིན་ན། ནུབ་མོ་མཚན་ན་ཆུ་ཚོད་12་གི་ཐོག་རླངས་འཁོར་ཁ་ལོ་བ་ཟིག་འདི་གི་ཐོན་ཁྱེར་ཡོང་ན་གློག་དམར་པོ་ཟིག་ཤར་སོང་ན་སྔོན་ན་འབུད་རྒྱུ་ཟིག་མི་སྲིད་གི་ཟིག་ཁུར་གི་འདུག་གི་ཟིག་སྒྲིག་ཁྲིམས་དེ་དེ་མོ་ཟིག་བརྩི་གི་ཟིག་སྒྲིག་ཁྲིམས་ཟེར་ནོ་དེ་ཁུར་གི་བདེ་སྐྱིད་གི་རྩ་བ་ཆགས་དོན་རེད། ང་ཚོ་དཔེ་འཇོག་པ་ན་ཇོ་བོ་ཡིད་བཞིན་ནོར་བུ་མི་ཚེ་གང་ཐོབ་པ་གཏུག་ས་རེད། ཡོད་ན་མེད་ནོ་རེད། དེ་འདི་ན་སོང་དུ་མོ་ནི་བང་ནོག་བར་འཚང་རྫང་རེ་རྒྱག་རེ་དགོ་དེ་མོ་ཟིག་སྐབས་དང་སྐབས་སུ་ད་བོད་པ་ནི་དངོས་གནས་གནས་ལུགས་ད་མི་བརྩི་མཁན་ཟིག་རེད་བསམ་རྒྱུ་བསམ་པའི་ནང་དུས་དང་དུས་སུ་ཤར་ཡོང་གི། ང་འདྲ་ཟིག་ན། ཉག་གཅིག་གི་ཆུ་ཚོད་3་4་ཟིག་ག་སྔོན་ན་སྔོན་སོང་ནས་མ་ར་མཚན་གང་ང་བང་བསྒྲིགས་རུང་སང་ཉག་ལོ་རྒྱུས་ག་ཧོ་སར་ཆ་ཚིག་བཙན་པོ་ཡི་གཙང་ནི་ད་ད་རུང་དུ་ཡིན་དང་དོག་ཡི་ཇོ་ཁོ་ཅིག་རག་ཐ་ཆེན་པོ་དེ་མོ་གི་གནས་ཚུལ་ཆུང་ངུ་ཟིག་གི་ཐོག་ནས་དེ་རུང་གནས་ལུགས་བརྩི་མི་བརྩི་ད་རྒྱུ་འབྲས་བརྩི་མི་བརྩི་གསལ་བོ་རེད་ར། དེ་སོང་ན་ང་ཚོའི་སྙིང་རྗེ་འདི་འཇིག་རྟེན་གི་བདེ་སྐྱིད་གི་རྩ་བ་ཆགས་དགོས་དུས་སྙིང་རྗེ་དེ་གང་རེད་ཟེར་ན། ཚད་མའི་རྒྱབ་རྟེན་ཅན་ཟིག་རེད་ར། བདེན་པ་དང་གནས་ལུགས་བརྩི་བའི་སྟེང་ནས་འོང་ནི་ཟིག་མིན་གི། གནས་ལུགས་མི་བརྩི་ནས་བདེན་པ་མི་བརྩི་ནས་ང་སྙིང་རྗེ་ཆེན་པོ་ཡོད་ཟེར་ན་དེ་དངོས་གནས་བཤད་ཁག་པོ་རེད། དེ་སོང་ན་ང་ཚོ་དཔེར་ན་བོད་མི་མང་གི་སྤྱི་ཚོགས་ཧྲིལ་བོའི་སྒྲིག་གཞི་དང་ལྟ་གྲུབ་ཟིག་གི་ཐོག་ནས་འཇོག་དགོས་ཟེར་ན་དཀའ་མོ་རེད་ར། རེད་ད། ཐོག་མར་དགོན་པ་རང་རང་གི་ནང་ནས་སྙིང་རྗེ་དང་བྱམས་བརྩེ་ཉམས་ལེན་ཟེར་རྒྱུ་ཡག་གི་བསམ་རྒྱུ་ཟིག་རང་ཆགས་རྒྱུ་དེ་གལ་ཆེན་པོ་རེད། རྒྱ་ཆེའི་མི་མང་ལའང་དེ་ལྟ་བུའི་སྣང་བ་འབྱུང་རྒྱུ་མ་གཏོགས། དགོན་པ་ཟིག་ག་ཐུག་མི་ཉན་ཡ་ཟིག་དགོན་པ་ཟིག་དུ་མ་ར་སྐྲག་འདུག་ས་ཟིག་རེད། དེ་དངོས་གནས་ནང་ཡིན་ཤིན་ཏུ་འཇིགས་སུ་རུང་བ་རེད་ར། བླ་མ་ཟིག་ག་ཐུག་མི་ཉན། དགོན་པ་ཟིག་ག་ཐུག་མི་ཉན་ཟེར་དུས་འུ་ཅག་གི་དེ་སྐྲག་དོན་ནི་རེད། དེ་ཡི་སོང་དུས་དེ་འདྲའི་ཟིག་གི་ནང་ནས་བྱམས་བརྩེ་ཉམས་ལེན་དང་སྙིང་རྗེ་ཉམས་ལེན་གྱི་གཞི་ཆགས་རྒྱུ་ཤིན་ཏུ་ཁག་པོ་རེད་ར། དགོན་པ་ཟེར་རྒྱུ་དེ་སོ་སོ་སེམས་མ་གཅིག་མ་སོང་དུས་ནས་རྩ་བ་ཉིད་ནས་ད་ཆི་ཟིག་གུ་ཡངས་གཏོང་མི་ཐུབ་མཁན། དེ་མོ་ཟིག་ད་སྣང་ཚུལ་དེ་མོ་ཟིག་ད་ལྟ་ཆགས་སྡོད་པ་དངོས་ཡོད་གནས་ཚུལ་རེད་ཟེར། ཡིན་ནའང་ང་ཚོ་ལ་འདི་མོ་གི་རིག་པའི་གཞུང་ལུགས་ཀྱི་ལྟ་གྲུབ་ཟབ་མོ་ཟིག་ཡོད་དུས་འདིའི་ཐོག་ནས་ང་ཚོས་ད་དུང་ཡང་བསྐྱར་རང་གཞན་ཐམས་ཅད་པོ་བདེ་བའི་ལམ་ཟིག་སྙེག་ན་རྙེད་རྒྱུ་ཡོང་རྒྱུ་རེད་མ་གཏོགས་ད་མི་ཡོང་བ་ཟིག་མ་རེད་ར། དེ་མོ་སོང་ན་ང་ཚོས་གང་ལྟར། ད་དེ་རིང་སྐད་ཆ་དེ་ཉོག་གི་ཐད་དུ་སུ་བཏང་ནས། ཆི་ཟིག་དགོས་ནི་རེད། བསམ་བློ་རེ་གཏོང་རྒྱུ་གལ་ཆེན་པོ་རེད་བསམ་གི། མདོ་འཇིག་རྟེན་འདི་ནས་ང་ཚོ་རྩ་བའི་ཆ་ནས་བདེན་པ་དང་། གནས་ལུགས་ལ་ཡིད་ཆེས་བྱུང་མཁན་རེད། ཆོས་ཉིད་ལ་ཡིད་ཆེས་བྱུང་མཁན་རེད། ང་གཅིག་གི་དྲི་བ་ཟིག་ཡིན་ནོ། ནང་པ་སངས་རྒྱས་ཐེག་པ་གོང་འོག་གཉིས་ཀའི་ལྟ་གྲུབ་རིག་པ་མཚན་ཉིད་རིག་པའི་ནང་ནས། བརྗོད་བྱ་གཙོ་བོ་ཚིག་གཅིག་བསྡུ་ན་ཆི་ཟིག་རེད་ཟེར། ངས་བལྟས་ན་ཚིག་གཅིག་བསྡུ་ན་ཆོས་ཉིད་ལ་ཡིད་ཆེས་པ་ཟེར་རྒྱུ་དེ་རེད་ཟེར། ཆོས་ཉིད་ཁས་ལེན་པ། ཐེག་པ་ཆུང་ངུ་ནས་བཟུང་སྟེ། ཉན་ཐོས་རྣམས་ཀྱིས། ཆི་ཟེར་གོ་ནོ་ར། ཉན་ཐོས་ཀྱི་དགྲ་བཅོམ་ཡིན་ན་འདྲ་གི། རང་རྒྱལ་གྱི་དགྲ་བཅོམ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཡིན་ན་འདྲ་གི། ཐམས་ཅད་པོ་ཆོས་ཉིད་བསྒོམས་ནས། ཆོས་ཉིད་ཁས་བླངས་ནས། ཆོས་ཉིད་གཞིར་བཟུང་ནས། ཆོས་ཉིད་དང་མཐུན་པའི་སེམས་ཀྱིས་ཆོས་ཉིད་ལ་གྲོགས་བྱས་ནས་འགྲོ་རྒྱུ་དེ་རེད་ཟེར་ན། བདེན་པ་དང་ཆོས་ཉིད་ལ་ཡིད་ཆེས་རྒྱུ་དེ་ལྟ་གྲུབ་ཀྱི་རྩ་བ་ཡིན་ཁ་རེད་ཟེར་ན། དེ་སོང་ན་ད་རེས་གི། ཕྱོགས་པའི་ཟླ་རུ་འགྲོ་ཡི་ཟེར་ན་ཆོག་གི། དབང་དང་རྒྱུ་ཁོ་ན་ལ་ཡིད་རྟོན་བྱེད་མཁན་འཇིག་རྟེན་གྱི། དེ་མ་གཏོགས་འཇིག་རྟེན་ན་བདེན་པ་དང་དེ་བྱེད་མཁན་རྣམས་ཀྱིས་འཇིག་རྟེན་གྱི་བདེན་པ་དང་ཆོས་ཉིད་དེ་སོགས་ཡིད་མི་ཆེས་མཁན་རེད་ར། སྔོན་ཆད་འཆན་མུའུ་ཟེར་ན་ད་རྒྱ་གི་མིན་གོ་གི་སྐབས་ཀྱི་མཁས་པ་ཆེ་པོ་ཟིག་རེད། དེ་ཆུང་དུས་ནས་རྒྱལ་ཁབ་གསུམ་གྱི་གཏམ་རྒྱུད་ད་ལྟ་རྒྱུ་ཅག་ཅིག་དགའ་ནི་རེད། དེའི་དགེ་རྒན་ཟིག་ག་ཆན་པོ་ཀུའི་ཟེར་གྱི་སོང་ནི་རེད། ཆན་པོ་ཀུའི་གིས་འཆན་མུའུ་བ་ཁྱོས་རྒྱལ་ཁབ་གསུམ་གྱི་གཏམ་རྒྱུད་ད་ལྟ་གོ་གི་ཟེར་ག་ཟེར་ནི་རེད། བདེན་པ་ཡིན་ལ་ཁོས་ལྟ་གི་ཡོད་ཟེར་ནི་རེད། འོ་ད་ལྟ་ཅན་པོ་ཅག་ཅིག་མ་ལྟ་དེ་འགྲིག་ནི་རེད་ཟེར། དེའི་དཔེ་ཆ་དེ་ཁ་ཕྱེ་མ་ཕྱེ་མགོ་ན་ཆི་ཟེར་ཡོད་གི་ཟེར་ན། 分久必合། 合久必分 དེ་ཟེར་ཡོད་ག་ཟེར། འཇིག་རྟེན་འདི་ནས་འདུག་ཡུན་རིང་ན་འབྲལ་རྒྱུ་ཡིན། འབྲལ་ཡུན་རིང་ན་འདུ་རྒྱུ་ཡིན་དེ་ཟེར་ཡོད་ནི་རེད། རྒྱལ་ཁབ་རྒྱ་ནག་གི་སྐབས་དེ་དུས་རྒྱལ་ཁབ་ཅིག་གི་གནས་སུ་མཚམས་རེ་དམག་འཁྲུག་རྒྱབ་རྒྱབ་ལྷན་ན་གཅིག་ཆེ་ར་ལོག་འཇོག་ནི་རེད། ཡང་མཚམས་རེ་དམག་འཁྲུག་རྒྱབ་རྒྱབ་འཐོར་འཇོག་ནི་རེད། ད་གི་ཆི་ཟེར་ནི་ཡིན་གོ། ཞེན་བརྗོད་དང་། ཆི་ད་དེའི་ཚིག་དེ་ཨ་ན་མ་ནོ་མི་དྲན་གི། ད་ཞེན་ཆགས་དང་ད་ལྷིང་འཇགས་དང་དམག་འཁྲུག་གཉིས་ཀ་མདོ་རེས་མོས་བྱེད་རྒྱུ་རེད་ཟེར་བ་ནི་རེད། ད་འཇིག་རྟེན་གྱི་ཆོས་ཉིད་ཡིན་ནི་འདྲ། ཅག་ཅག་གི་མཚན་ཉིད་ཀྱི་གནས་ལུགས་ཡོད་ནི་འདྲ་ཟེར་ཐོག་ག་གཏན་ནས་ཕབ་བ་ནི་རེད། རེད། ད་དངོས་གནས་བཤད་ན་ད་འཇིག་རྟེན་གྱི་གནས་ལུགས་ཟིག་མ་རེད་ཟེར་ན། ད་ངར་ཅིག་གི་ལོ་རྒྱུས་ལོག་ལ་མ་བུད་སོང་ནི་རྟགས་ཟིག་རེད་ཟེར་ན། དཔེར་ན་ཡོ་རོབ་ཀྱི་ཧྥ་རན་སི་དང་དབྱིན་ཇི་ལ་སོགས་པ་ལྟོས་ད། དེ་ནམ་ཡིན་ན་འདུ་ཡིན་ཐ་མ་བྲལ་མི་འཇོག་ག་ཟེར་ན། བྲལ་ཡིན་ཐ་མ་འདུ་བ་མི་འཇོག་ག། དེ་ཞེན་ཆགས་དང་དམག་འཁྲུག་གཉིས་ཀ་རེས་མོས་འཁོར་མི་དགོས་གི། ལོ་100་200་བསྡད་བསྡད་ན་ད་འཇིག་རྟེན་གྱི་ཆོས་ཉིད་ཙི་རྩ་བ་ཉིད་ནས་མ་རེད་ཟེར་ནི་རེད། དེ་སོང་ན་ཁོ་ཚོ་དེ་འདྲའི་གི་གནས་ཐུབ་པ་དེའང་མཐར། ད་རེས་གི་དེ་འདྲའི་གི་དབང་དང་སྟོབས་དང་དམག་ཁོ་ན་ལ་ཡིད་ཆེས་མེད་མཁན་གྱི་སྤྱི་ཚོགས་དེ་འདྲའི་གནས་ཐུབ་པ་དང་། དབང་དང་དམག་ཁོ་ན་ལ་ཡིད་ཆེས་བྱས་ན་ད་འཇིག་རྟེན་གྱི་བདེན་པ་ཡིན་བསམ་རྒྱུ་དེ་ག་ཚོད་ཡིན་ན་རྩོད་རྙོག་དང་དམག་འཁྲུག་དང་གན་གི་སྒང་ལས་ཐར་ཐབས་ཡོད་མ་རེད་ར། དེ་སོང་ན་ང་ཚོ་ཡིན་ན་ད་ལྟའི་བོད་ཀྱི་ལོངས་སྤྱོད་དཔལ་འབྱོར་ཆི་ཟིག་གི་ཐོག་ནས་ཡིན་ན་ལག་རྩལ་ལ་སོགས་པའི་རྗེས་ལུས་ཀྱི་སྐབས་སུ་དེ་འདྲའི་གི་ལྟ་གྲུབ་དེ་ཚད་མ་དང་བདེན་པར་འཛིན་སྲིད་པ་རེད། ད་དེ་མོ་གི་སྐབས་ང་ཚོའི་སེམས་ལྷོད་ད་བབས་ན། ང་ཚོ་རང་གི་རིག་པའི་གཞུང་ལུགས་ཀྱི་ཐོག་གཞི་བཟུང་ན་ང་ཚོ་འཕྲལ་ཡུན་ཐམས་ཅད་ཀྱི་བདེ་སྐྱིད་ཀྱི་རྩ་བ་གཏན་ན་འབེབས་ཐུབ་རྒྱུ། ད་དེ་ཚོའི་ཐོག་དགོངས་པ་བཞེས་རོགས་གནང་ཟེར། ད་ག་ཆ་དུས་ཚོད་གོ་མི་ཁོམ་གི་དེ་རིང་། འོ་ལགས་སོ། ད། ད་ང་ཅི་ཡང་དེ་རིང་གི་སློབ་ཁྲིད་ཀྱི་འགོ་འཛིན་ད། དེ་ནས་ཁ་རྩང་གི་ཆི་ཟིག་དགོས་ནོ་དེ་སྐད་ཆའི་སྔ་མ་འདྲ་བོ་ད་རུང་ཙི་གེ་ཟིག་མ་བ་ཁ་ཡིན། ད་གི་ད་རུང་དེ་རིང་ཕལ་ཆེར་དེའི་སྐོར་ནས་ད་རུང་ཙི་གེ་ཟིག་བཤད་དགོས་ཀྱི་རེད་བསམ་གི། ད་ཁ་རྩང་ང་ཅི་དེ་རེད། དབུ་མ་འཇུག་པ་ལས་དངོས་སུ་བསྟན་རྒྱུ་གང་རེད་ཟེར་ན། ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་གང་ཟག་གཅིག་གིས། ད་སངས་རྒྱས་ཟེར་རྒྱུའི་འབྲས་བུ་ཁྱད་པར་ཅན་དུ་ཐོབ་པ་ལ། ཐོག་མར་ལམ་ལ་སློབ་པ་ནས་མཐར་འབྲས་བུ་ཐོབ་པའི་བར་དུ་ཐོག་མཐའ་བར་གསུམ་དུ་གལ་ཆེ་རྒྱུ་དེ་སྙིང་རྗེ་རེད་གསུངས་པ་རེད། དེ་ནས་ད་ང་ཚོས་དེ་ནས་ཡང་རིམ་པ་གཅིག་མར་ཧབ་བསྡད་ནི་ད། འོ་ན་ང་ཚོ་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་མཁན་གྱི་སྐྱེ་བོ་དཀྱུས་མ་རྣམས། ཡང་ན་སངས་རྒྱས་ཀྱི་ཆོས་ལ་དད་པ་མི་བྱེད་མཁན་གྱི་འཇིག་རྟེན་གྱི་མྱི་རྣམས་ཡིན་ན་འདྲ་གི། ད་དེ་དག་ཐམས་ཅད་ཀྱི་མངོན་འདོད་ནི་བདེ་བ་རེད། དེ་དག་ཐམས་ཅད་ཀྱི་མངོན་འདོད་བདེ་བ་ཡིན་དུས། འཇིག་རྟེན་འདི་ནས་འགྲོ་བ་སེམས་ཅན་རྣམས་ལ་བདེ་སྐྱིད་ཙམ་འབྱུང་དགོས་ན། བདེ་སྐྱིད་ཀྱི་རྩ་བ་འདི་སུ་ལ་རག་ལས་པ་ཞིག་རེད། བདེ་སྐྱིད་ཀྱི་རྩ་བ་དེ་རང་བྱུང་ཁོར་ཡུག་དང་། དེ་ནས་ད་གང་ལྟར་ཕྱི་རོལ་གྱི་རང་བྱུང་གི་ཆ་རྐྱེན་ལ་རག་ལས་ནི་ཟིག་རེད་ན། ནང་གི་སེམས་ཅན་རང་གི་སྦྱོར་བ་ལ་རག་ལས་པ་ཞིག་རེད། སེམས་ཅན་རང་གི་སྦྱོར་བ་ལ་རག་ལས་པ་ཞིག་ཡིན་ན། སེམས་ཅན་དེའི་སྦྱོར་བ་དེ་ཀུན་སློང་གང་འདྲ་བ་ཞིག་ལ་རག་ལས་པ་ཞིག་རེད། དེའི་ཀུན་སློང་གི་ནང་ནས་སྙིང་རྗེའི་སེམས་ཟེར་རྒྱུ་དེ་སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་ཀྱི་རྩ་བ་རེད་དང་མ་རེད། སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་རྩ་བར་ཆགས་ཐུབ་དང་མི་ཐུབ་ཟེར་རྒྱུ་ད་གི་ཁྱབ་བརྗོད་གཞི་དེའི་ཐོག་ནས་ཁ་རྩང་བཤད་ནི་རེད། དེ་བཤད་ན་ཁ་རྩང་གོང་ནས་ཞུས་པ་ནང་བཞིན་འཇིག་རྟེན་འདི་ན་ལྟ་གྲུབ་ལ་ལས། འཇིག་རྟེན་འདི་ནས་སེམས་ཅན་འཚོ་དགོས་ན་ཆགས་སྡང་གིས་འཚོ་དགོས་ནི་རེད། ཆགས་སྡང་ཟེར་རྒྱུ་དེ་འཇིག་རྟེན་གྱི་འཚོ་གནས་ཀྱི་སྲོག་རེད། དེ་མ་གཏོགས་སྙིང་རྗེ་ཟེར་རྒྱུ་དེ་འཇིག་རྟེན་གྱི་འཚོ་གནས་ཀྱི་སྲོག་མ་རེད། འཇིག་རྟེན་གྱི་འཚོ་མ་ཐུབ་ན་བདེ་སྐྱིད་ལྟ་ཅི་སྨོས། དེ་སོང་ན་ཆགས་སྡང་ནི་འཇིག་རྟེན་འདིའི་མི་རྣམས་ཟེར་ན་ཆོག་གི་རེད། མི་རྣམས་མིན་ན་ཆོག་གི། སྲོག་ཆགས་རྣམས་འཇིག་རྟེན་ནི་འཚོ་བྱེད་ཀྱི་རྩ་བ་ཡིན་པ་དེ་ཆོས་ཉིད་ཅིག་རེད། རང་བྱུང་གི་ཆོས་ཉིད་ཅིག་རེད། སྤྱི་ཚོགས་ཀྱི་ཆོས་ཉིད་ཅིག་རེད་ཟེར། ད་དེ་མོ་གི་ལྟ་ཚུལ་ཡོང་གི་ཡོད་ནི་རེད་ར། དེ་སོང་ན་ད་ང་ཚོ་ལྟ་བུ་ཟིག་ཡིན་ན། འགྲོ་བ་མི་རྣམས་འཇིག་རྟེན་དུ་འཚོ་ན་ཆགས་སྡང་ལ་སོགས་པ་སེམས་ཀྱི་སེམས་བྱུང་རྣམས་ཀྱིས་ཡང་དུས་དང་དུས་སུ་སོ་སོ་ལ་ཕན་པ་སྒྲུབ་པ་ལ་སྐབས་དང་སྐབས་སུ་གྲོགས་བྱེད་པའི་དུས་ཚོད་ཡོད་པ་དེ་100%་དངོས་ཡོད་གནས་ཚུལ་རེད་ར། ཡིན་ནའང་ང་ཚོ་འཇིག་རྟེན་དུ་འགྲོ་བ་མི་རྣམས་འཇིག་རྟེན་དུ་ཆི་ཟིག་ག་འཚོ་ནི་རེད། འཚོ་བའི་དོན་སྙིང་ཆི་ཟིག་རེད་ཟེར་ན། འགྲོ་བ་མྱི་ཟེར་རྒྱུ་དེ་མཐོ་རིམ་གྱི་སྲོག་ཆགས་ཡིན་དུས་ང་ཚོས་བདེ་སྐྱིད་ཟེར་རྒྱུའི་རིམ་པ་དེ་སྙེག་གི་ཡོད་ནི་རེད་ར། དེ་སྙེག་ན་ད་བདེ་སྐྱིད་ཟེར་གི་འདུག་རྒྱུ་དགོས་དུས་ན། ཕན་ཚུན་གདུང་སེམས་མཉམ་སྐྱེད་དང་ཕན་ཚུན་དང་སེམས་བཟང་བོ་ད་ཤིན་ཏུ་གལ་ཆེན་པོ་ཡིན་པ་རེད། རྒྱུ་མཚན་གང་རེད་ཟེར་ན། ཁ་རྩང་གི་ཆི་ཟེར་གི་འདུག་རྒྱུ། གལ་ཏེ། སྤྱི་ཚོགས་དར་ཝིན་རིང་ལུགས་ཀྱི་བཤད་སྟངས་ནང་བཞིན་གྱི། སུ་སྟོབས་ཆེ་ན། སུ་ནུས་པ་ཆེ་ན། སུ་ངར་ན་ཁིར་ཀ་འཇིག་རྟེན་དུ་འཚོ་ནི་རེད། སུ་གཉོམ་ན། སུ་ཕམ་ན། སུ་གཉོམ་ན། སུ་ནུས་པ་མེད་ན་ཁོ་རིམ་པས་ཕམ་ན་ཉམས་པར་གྱུར་པ་རེད། ད་ཁོ་སྡུག་གྱོང་རེད་ཟེར་ཡ་འདྲ་བོ། དེ་འདྲའི་གི་བསམ་ཚུལ་དེ་མི་རིགས་དང་རྒྱལ་ཁབ་དང་དེ་འདྲའི་ཚོགས་པ་ཆེན་པོ་ལ་སྦྱར་བའི་སྐབས་སུ་བདེན་པ་རེད། བདེན་པ་རེད་བསམ་བསམ་གི་གནས་ལུགས་སྐབས་མང་མཐོང་རྒྱུ་ཡོད་ནི་རེད། རེད། ད་གལ་ཏེ་དེའི་བསམ་ཚུལ་དེ་ང་ཚོ་སྐྱེ་བོ་སྒེར་རེ་རེའི་ཐོག་སྦྱར་ན། གལ་ཏེ་ང་ཚོའི་གྲོགས་པོ་དེ་དེ་འདྲའི་གི་སེམས་པ་ཅན་ཞིག་ཡིན་ན། གྲོགས་པོ་དེ་དང་ང་ཚོའི་འབྲེལ་བ་དེ་ཆི་མོ་ཟིག་ཆགས་ཀྱི་རེད། དེའི་གྲོགས་པོ་དེ་ག་དུས་ཡིན་ན་རྒྱུ་ལོངས་སྤྱོད་དང་དབང་སྟོབས་ཤུགས་དང་ནུས་པ་ཅན་ཟིག་ཀྱག་ཀྱི་ཐུན་མོང་ཟིག་བརྩི་ནས། དེ་མ་གཏོགས་གཅིག་གིས་གཅིག་ག་ཆི་ཟིག་དགོས་ནོ། ཕན་ཚུན་འབྲེལ་བའི་སྟེང་གི་བརྩེ་བ་དང་བག་ཆགས་དེ་འདྲའི་མེད་མཁན་ཟིག་ག་ང་ཚོའི་གྲོགས་པོ་བསྒྲིགས་ན། དེའི་གྲོགས་པོ་དེ་གི་ཆ་གི་སེམས་ལ་ཆི་མོ་ཟིག་ཡིན་གྱི་རེད། མྱི་ཟིག་གིས་དེ་མོ་ཟིག་ག་ཁྱིམ་ཚང་བཟུང་ན། ཁྱིམ་ཚང་གི་ནང་གི་མྱི་གི་བསམ་ཚུལ་ཡང་ཐམ་གི་དེ་མོ་གི། རོ་རུ་ཆང་ཧྲི་ཟིག་ནོ་འདི་མོ་གི་ལྟ་ཚུལ་ཟིག་ག་དད་པ་བྱེད་མཁན་གི་ཞིག་གི། ད་སུ་སྟོབས་ཆེ་ན་སུ་མཆོག་ཡིན་ནི་རེད། སུ་ནུས་པ་ཆུང་ན་སུ་སྡུག་གྱོང་རེད་ཅན་པོ། གང་ལྟར་དེ་འདྲའི་གི་གདུང་སེམས་མཉམ་སྐྱེད་དང་ཕན་ཚུན་སེམས་ཁུར་དང་དེ་འདྲའི་མེད་མཁན་ཞིག་ག་ཁྱིམ་ཚང་བསྒྲིགས་ན་ཆི་མོ་ཟིག་ཡིན་གྱི་རེད། དེ་སོང་ན་དེའི་གི་ལྟ་ཚུལ་དེ་གང་ཟག་སྒེར་རེ་རེ་དང་ཁྱིམ་ཚང་རེ་རེའི་ནང་ཁྱེར་འོང་དུས་གཞི་ནས། འོ་ད་དེའི་གི་བསམ་ཚུལ་དེ་འཇིག་རྟེན་འདི་ནས་དཀའ་ངལ་དང་རྙོག་དྲ་མང་བོ་ཟིག་གི་རྩ་བ་རེད། དེ་སོང་ན་ང་ཚོས་ད་བདེ་སྐྱིད་བདེ་སྐྱིད་ཟེར་རྒྱུ་བོ་དེ་རྩ་བ་གང་ནས་འཇོག་དགོས་ནི་རེད་ཟེར་ན། དེ་གང་ཟག་སྒེར་རེ་རེའི་སྒོ་ནས་ངོས་འཛིན་དགོས་རྒྱུ་ཟིག་རེད། འོ་ན་ད་བདེ་སྐྱིད་ཟེར་གི་འདུག་རྒྱུ། འཇིག་རྟེན་གྱི་མི་རྣམས་བདེ་ཐབས་སྐྱིད་ཐབས། འཇིག་རྟེན་གྱི་མི་ཡི་གནས་སྐབས་ཀྱི་བདེ་བ་དང་མཐར་ཐུག་གི་བདེ་བ་འདི་དག་གི་དོན་ལ་བཤད་པ། འཛམ་གླིང་གི་མཁས་པ་ཐམས་ཅད་ཀྱིས་དུས་དང་རྣམ་པ་ཀུན་ཏུ་བཏང་མྱོང་ནི་ཨེ་རེད་ཟེར་ན། བཏང་མྱོང་བ་རེད། ད་ལྟའི་དུས་སུ་མཁས་པ་ཐམས་ཅད་ཀྱིས་དེ་ལ་བགྲོ་གླེང་བྱེད་བཞིན་པར་མ་ཟད། ཆེས་གནའ་རབས་ཀྱི་དུས་སུ་ལོ་ངོ་སྟོང་ཕྲག་ཁ་ཤས་ཀྱི་གོང་ནས་མཁས་པ་རྣམས་ཀྱིས་བགྲོ་གླེང་གནང་ནས། དེ་དག་གི་བག་ཆགས་དང་ཤུགས་རྐྱེན་དུས་ད་ལྟ་བར་དུ་གནས་བཞིན་པ་རེད། ད་ང་འདྲ་ཟེར་ན་ཁྱེད་རྣམ་པ་ང་ཅག་གིས་འདིར་ཡིན་ནོ་བཤད་དགོས་དོན་གྱི་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། ང་ཚོའི་དགོན་པའི་ནང་ནས་དངོས་གནས་དྲང་གནས་ཀྱི་ཟབ་ཅིང་རྒྱ་ཆེ་བའི་རིག་པའི་གནས་ཟིག་མང་བོ་ཟིག་སྦྱང་གི་ཡོད་ནི་རེད། དེ་དངོས་ཡོད་གནས་ཚུལ་རེད་ར། འོན་ཀྱང་ང་ཚོ་ཡང་ཕྱོགས་གཞན་ཟིག་ནས་ཁས་མི་ལེན་ཐབས་མེད་ཟིག་ང་ཚོ་དགོན་པའི་ནང་གི་དཔེ་ཆ་ཡག་པོ་དང་དགེ་བཤེས་ཡག་པོ་དེ་མོ་ཟིག་ཆགས་ན། ཕྱི་རོལ་གྱི་འཇིག་རྟེན་གཞན་གྱི་གཙུག་ལག་སློབ་གྲྭའི་ནང་གི་མཁས་པ་དང་དེ་མོ་ཟིག་ཕན་ཚུན་ན་ཁ་བརྡ་ཡེད་དུས་མཚམས་མཚམས་མ་གཅིག་གིས་གཅིག་ག་གཏན་ཚིགས་ཀྱི་སྟེང་ནས་གོ་བརྡ་མི་འཕྲོད་ནི་འདྲ་འདྲ། ཁ་བརྡ་ཐུན་མོང་བ་ལྷད་དང་འབབ་རྒྱུ་མེད་ནི་འདྲ་འདྲ། ཡང་ན་སྐད་ཆ་གཞན་ཟིག་གིས་བཤད་ན། དགོན་པའི་ནང་ནས་མི་ཚེ་སློབ་སྦྱོང་བྱས་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་འཕེལ་དུ་གཏོང་བའི་ཆེད་དུ་འབད་ཀྱང་། སྤྱི་ཚོགས་ཀྱི་ཐོག་ནས་མཁས་པའི་གྲལ་མ་ཚུད་པའི་ཆི་ཟིག་དགོས་ནི་རེད་གོ། བཟོ་འདྲ་བོ་ཟིག་ཏན་ཏན་ཡོང་གི་ཡོད་ནི་རེད་ར། དེ་ཡོད་པར་མ་ཟད་ང་ཚོ་གི་བོད་ཀྱི་དགོན་པའི་ནང་གི་ཤེས་རིག་འདི་ཆོས་ལུགས་དད་པ་བྱེད་རྒྱུ་དང་སྒྲུབ་པ་ཉམས་ལེན་ཡེད་རྒྱུ་ཙམ་ཟིག་མ་གཏོགས། འདིའི་ནང་ན་ཤེས་བྱ་རིག་པའི་རྣམ་གཞག་ཟིག་མེད་ཟེར་ནི་འདི་རིག་གནས་ཁས་མི་ལེན་མཁན། བསམ་བཞིན་དུ་རིག་གནས་ཀྱི་ས་ནས་མར་ཕུད་མཁན། དེ་འདྲའི་ཡང་གཞུང་སྒེར་གཉིས་ཀྱི་ནང་ན་ཡོད་ནི་རེད་ར། དེ་ཡོད་སོང་དུས་ད་དེ་གཞན་ཟིག་གིས་ང་ཚོ་ལ་མཚན་ཉིད་གང་ཞིག་འཇོག་མི་འཇོག་དང་གཞན་ཟིག་གིས་ངོས་འཛིན་གང་ཡེད་མེད་དེ་གཙོ་བོ་མ་རེད་ད། གཙོ་བོ་ང་ཚོ་རང་གི། ང་ཚོ་རང་གི་སྔར་གྱི་ཤེས་བྱ་རིག་པའི་རྣམ་གཞག་འདིའི་ཐོག་ནས། འཇིག་རྟེན་སྤྱིའི་གི་མཁས་པ་གཞན་དག་ད་ཕྱི་རྒྱལ་ཡིན་ན་ནང་རྒྱལ་ཡིན་ན་གང་ལྟར་མཁས་པ་གཞན་དག་དང་མཉམ་དུ་བསྡུར་དུས་ན། འོ་ད་འདི་ཡང་མཁས་པའི་བསླབ་པར་བྱ་ཡི་གནས་སྦྱང་བོ་གི་སོང་ན་ཕན་ཚུན་ན་སྐད་ཆ་གོ་འཕྲོད་ནས་ཕན་ཚུན་ན་བརྡ་འཕྲོད་ནས་དེ་འདྲ་ཟིག་ཡོང་རྒྱུ་གལ་ཆེན་པོ་རེད་བསམ། དེ་ཡོང་དུས་ང་ཚོའི་ལྟ་གྲུབ་ཀྱི་རྣམ་གཞག་གི་ནང་ནས་བསྟན་སྟངས་དང་འཇིག་རྟེན་སྤྱིའི་ལྟ་གྲུབ་ཀྱི་དོ་ཁུར་བྱེད་ས་དེ་ཚོ་ཕན་ཚུན་ན་མཐུན་སྦྱོར་ཡེད་རྒྱུ་དེ་གལ་ཆེན་པོ་རེད་བསམ་འདུག་དེ་སོང་ན་སྐུ་ཞབས་ཟམ་གདོང་གིས་གསུངས་ན་ང་ཚོ་གཞུང་ཆེན་ཐར་ཡང་ཡུལ་ཆུ་མ་ཐར་བ་རེད་གསུང་གི། ད་ཡུལ་ཆུ་ཡིན་མིན་མི་ཤེས་ར། ད་ཁོང་གིས་གསུངས་ན་ང་ཚོའི་སྦྱང་རྒྱུ་དེ་ཤིན་ཏུ་ཟབ་པོ་རེད། འཇིག་རྟེན་སྤྱི་གི་ནུབ་ཕྱོགས་པ་དེ་ཚོ་བཤད་རྒྱུ་དེ་ཚོ་ཆུང་ཆུང་ཟིག་རེད། ད་ཆེ་ས་ཟིག་ནས་ང་ཆོས་ཤེས་རུང་ཆུང་ས་ཟིག་ནས་ང་ཆ་ཁག་ད་གི་གསུང་གི། ད་ད་གཅིག་བྱས་ན་ང་ཚོའི་གཞན་ཕྱོགས་ཀྱི་སྐད་ཆ་ཟིག་ཆགས་སྲིད་གི་རེད་ར། ད་གང་ལྟར་འཇིག་རྟེན་སྤྱི་ན་འཛམ་བུ་གླིང་གི་མཁས་པ་ཐམས་ཅད་འདྲ་ཟིག་ཡིན་ན་འགྲོ་བ་མྱི་གི་བདེ་སྡུག་སྤྱི་ཚོགས་ཀྱི་བདེ་སྡུག་འཛམ་གླིང་འདི་གི་གནས་སྟངས་ལ་སོགས་པ་བགྲོ་གླེང་བྱེད་གི་ཡོད་དུས་དེ་དག་གི་ནང་དུ་ང་ཚོས་རང་གི་ཤེས་རབ་དང་རྣམ་དཔྱོད་ཡོད་ན་ཆ་ཤས་ཏན་ཏན་ལེན་ཆོག་གི་རེད་ཟེར་ནས། དེ་མ་གཏོགས་ང་ཚོའི་དགོན་པ་ཟེར་གི་འདུག་རྒྱུ་དེ་ང་ག་དུས་ཡིན་ན་ཟེར་གི་འདུག་རྒྱུ་དེ་རེད། དགེ་འདུན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་རབ་ཏུ་བྱུང་བ་ཟེར་ཡིན་དུས་སྤྱི་ཚོགས་ཀྱི་ནང་གི་དབང་གི་ནང་རྩོད་རྙོག་མེད་རྒྱུ་ད་རྒྱུ་ནོར་ལོངས་སྤྱོད་དུ་དེ་ཚོའི་སྟེང་མི་རྒྱུ་ག་ཆོག་ཤེས་བསྟེན་རྒྱུ་ལ་སོགས་པ་བཟང་བོ་སྤྱོད་པ་དེ་དག་ང་ཚོ་ག་དུས་ཡིན་ན་ཉམས་པ་མེད་པ་འཛིན་དགོས་རྒྱུ་ཟེར་རེད་ར། ང་ཚོ་སོ་སོ་སྒེར་གྱི་ཐོག་ནས་ཆོས་པ་རྣམ་པར་དག་པ་བྱེད་རྒྱུ་ད་ང་ཚོའི་རྣམ་དཔྱོད་དང་ཤེས་རབ་ཀྱི་ཐོག་ནས་ལྟ་གྲུབ་འཛིན་པའི་མཁས་པ་ཆེན་པོ་ཆགས་རྒྱུ་གཉིས་ཀ་འགལ་བ་རྩ་བ་ཉིད་ནས་མ་རེད་ཟེར་ན། མགོན་པོ་ཀླུ་སྒྲུབ་ལྟ་བུ་ཡིན་ན་དེ་ནང་བཞིན་གྱི་སྐྱེས་བུ་རེད་ར། སྐབས་དེ་དུས་ཀྱི་རྒྱ་གར་སྤྱིའི་གི་ཆི་ཟིག་གོ་ནོ་སྤྱི་ཚོགས་ཕན་བདེའི་ལམ་མ་འགོད་བྱེད་པོ་ཤུགས་རྐྱེན་ཐེབས་མཁན་གྱི་སྐྱེས་བུ་ཆེན་པོ་རེད། དེ་སོང་ན་ང་ཟེར་རྒྱུ་གི་གཅིག་གིས་ད་ནས་བཟུང་སྟེ་དགོན་པའི་ནང་གི་སློབ་སྦྱོང་གི་ཁ་ཕྱོགས་བསྒྱུར་ཁྱེར་འོང་ན་ད། ཁྱིམ་པ་འཇིག་རྟེན་པ་ཟིག་གི་སློབ་སྦྱོང་བྱེད་ཚུལ་ཇི་མ་ཇི་བཞིན་ཡིན་དགོས་ད་རྩ་བ་ཉིད་ནས་ཟེར་གི་མེད་ར། ང་ཚོ་རང་གི་སྔ་སྲོལ་གྱི་སློབ་སྦྱོང་གི་ཚུལ་ཇི་མ་ཇི་བཞིན་མ་ཉམས་པ་འཛིན་རྒྱུ་མ་ཟད་དངོས་གནས་དྲང་གནས་ཀྱི་སྒྲུབ་པ་ཉམས་ལེན་དང་མཚམས་བསྙེན་སྒྲུབ་དེ་འདྲའི་བྱེད་མཁན་ཡོད་ན་ཧ་ལས་པ་རེད། ད་དེ་དངོས་གནས་དྲང་གནས་ཀྱི་དགའ་འོས་པ་རེད་ར། ཡང་དེ་བཞིན་དུ་ང་ཚོའི་མཁས་པའི་ལུགས་ལ་འཇུག་མཁན་རྣམས་ཀྱིས་ཡང་། གཏན་བདེའི་ལམ་ལ་འགོད་པའི་ལམ་གྱི་རིམ་པ་འདི་དག་ལ་སློབ་སྦྱོང་བྱས་པར་མ་ཟད། འཇིག་རྟེན་སྤྱི་ནས་འགྲོ་བ་སེམས་ཅན་ཕན་བདེའི་ལམ་ལ་ཇི་ལྟར་འགོད་པའི་ཚུལ་ལ། དཔྱད་པ་བརྒྱབ། ལྟ་གྲུབ་བཏོན། བཏོན་པས་མི་ཚད་ང་ཚོའི་གནའ་རབས་ཀྱི་རིག་གཞུང་གི་ནང་ནས་དེ་དག་ལ་བློ་སྐྱེད་གསར་བ་འདོན་མཁན་དེ་འདྲ་བྱུང་ན་ངེས་པ་དོན་གྱི་མཁས་པ་རེད། དེ་ང་ཚོ་སངས་རྒྱས་ཀྱི་འཕྲིན་ལས་ཀྱི་རྒྱུན་བསྐྱངས་པ་རེད། ཆོས་སྒྲུབ་པ་རེད་བསམ་གི་ཡོད་ར། དེ་སོང་ན། ཆི་ཟིག་དགོས་ནི་རུང་ང་ཚོ་དགེ་འདུན་པ་ཟིག་ཡིན་ནའང་སྤྱི་ཚོགས་ཀྱི་བདེ་སྡུག་གི་ནང་དུ། ཆ་ཤས་ལེན་ཤེས་ན་ཆ་ཤས་ལེན་ཚུལ་ཡོད་ནི་རེད། ཆ་ཤས་ཡག་པ་བླངས་ཙིག་གི་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་ལ་ཞབས་འདྲེན་མ་ཞུ་བ། གང་ཟག་གཞན་ལ་སུན་སྣང་མ་སྟེར་བ། རང་གི་དགེ་བའི་ཚོགས་བསགས་པ་དེ་འདྲ་ཅིག་ཡོང་དུས་ན། ད་ང་ཚོའི་ལྟ་གྲུབ་དེ་ཚོའི་སྟེང་ནས་དོ་སྣང་བྱེད་པའི་གཞི་གཅིག་གི་ཐོག་ཕན་ཚུན་ན་མཁས་པ་སོ་སོའི་འདི་རིགས་ནང་གཞི་མཐུད་རྒྱུ་གལ་ཆེན་པོ་རེད་བསམ་འདུག་དེ་ད་ང་ལྟ་བུ་ཟིག་གི་འདི་མིན་མཐུད་ཐུབ་ནི་མ་རེད། ད་ང་ཅག་གིས་རང་ཁྱེད་རྣམ་པ་བློ་གྲོས་ཅན་རྣམས་ལ་ཤོད་པའི་སྒོ་ཙམ་ཟིག་བསྟན་ནི་དང་འདི་མིན་འདི་མིན་བསམ་བློ་བཏང་ན་ག་འདྲ་རེད་ཟེར་རྒྱུ་དེ་ཡིན། དེ་སོང་ན་ད་འཇིག་རྟེན་གྱི་བདེ་སྡུག་གི་རྩ་བ་དེ་ལ། གནའ་རབས་ཀྱི་དབང་དུ་བྱས་ན་ད་གནའ་བོའི་དུས་སུ་ལྟ་གྲུབ་དར་སའི་ལུང་བ། མཚན་ཉིད་དར་སའི་ལུང་བ་གྷི་རི་སི་དང་རྒྱ་གར་གཉིས་ཀ་རེད་ར། ད་རྒྱ་ནག་གི་མཁས་པ་རྣམས་ཀྱིས་གསུངས་ན་རྒྱ་ནག་ཐོག་འཇོག་ནི་ཆེས་གནའ་དུས་ལུང་བ་གསུམ་ཡོད་ཟེར་བ་ནི་རེད་ར། ད་འཇར་མན་གྱི་མཁས་པ་ཧེ་ཀེལ་ལ་སོགས་པའི་ལྟ་ཚུལ་ཡིན་ན་རྒྱ་ནག་ལ་མཚན་ཉིད་རིག་པ་མེད་ཟེར་བ་ནི་རེད། ཡིན་ནའང་རྒྱ་ནག་གི་མཁས་པ་རྣམས་ཀྱིས་དེ་ནུབ་ལུགས་ཀྱི་མཚན་ཉིད་རིག་པ་མེད་ཟེར་ན་ཁས་ལེན་མ་གཏོགས། མཚན་ཉིད་རིག་པ་མེད་ཟེར་ན་ཁས་མི་ལེན། མཚན་ཉིད་རིག་པ་ཡོད་ཟེར་བ་ནི་རེད། ད་གང་ལྟར་དེ་ཁོང་ཚོའི་རྩོད་པ་རེད། ད་ཡོད་དང་མེད་དྲག་གི་མི་སྐྱོན་གི་ར། དེ་སོང་ན་འོ་ན་ད་རིག་གནས་ཟེར་རྒྱུ་དེ་ལོ་ངོ་1000་2000་ཟིག་གི་རྒྱུན་དུ་མཚམས་རེ་མ་འགྱུར་ར་གནས་བསྡད་ནི་རེད་ར། སྐབས་རེ་འདི་རིགས་བལྟས་ན་ཐག་རིང་ཐག་རིང་ཟིག་ནས་སྣང་བ་སྐྱེ་ནི་རེད། ད་སྐབས་རེ་བལྟས་ན་ཐུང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 ་ཟིག་རེད་ར། ཤེས་རིག་ཟེར་གི་འདུག་རྒྱུ་རྒྱུན་དུ་དེ་རིགས་ཐག་ཉེ་བོ་ཟིག་མཐུད་བསྡད་རྒྱུ་ཟིག་རེད། དེས་ན་ང་ཚོས་ད་མདོ་ཙམ་ཟིག་རགས་ཙམ་ཟིག་དཔེར་ན་གནའ་བོའི་གྷི་རིག་གི་དུས་སུ། གྷི་རིག་གི་ཤེས་རིག་ཤིན་ཏུ་དར་བསྡད་དུས་ལོ་ངོ་2500འི་གོང་གི་གྷི་རིག་གི་སྐྱེས་ཆེན་རྣམས་ཀྱིས་འཇིག་རྟེན་གྱི་བདེ་སྡུག་གི་དོན་དག་ཆི་ཟིག་གི་ཐུགས་བསམ་བཞེས་ཟིག་ད་དེའི་སྐོར་ང་ཅག་གིས་ཆི་ཟིག་གོ་ན་རགས་ཙམ་རགས་ཙམ་ཟིག་ད་ཁ་ཟིག་ལེན་ཙམ་ལེན་ཙམ་ཟིག་བསམ་བློ་གཏང་དགོས་ཀྱི་རེད་བསམ་གོ། དེ་སོང་ན་ད་གནའ་བོའི་གྷི་རིག་གི་མཚན་ཉིད་རིག་པའི་དུས་རབས་དེ་རིམ་པ་གསུམ་ཡིན་ནི་རེད། རིམ་པ་གསུམ་ཆི་ཟིག་རེད་ཟེར་ན། གྷི་རིག་གི་གནའ་རབས་ཀྱི་དུས་སུ་ད་གྷི་རིག་གི་གཞུང་ཟིག་གི་དུས་རབས་ཟེར། ཡང་ན་མདོ་ཡི་དུས་རབས། དེ་ནས་ད་གྷི་རིག་ཅན་གྱི་དུས་རབས་ཟེར་ནི་གསུམ་ཡིན་ནི་རེད་ར། ད་འདི་མདོ་ཡི་དུས་རབས་ཟེར་ནི་ཟིག་ཡོད་གི། གཞུང་འཛུགས་པའི་དུས་རབས་ཟེར་ནི་ཟིག་ཡོད་གི། ད་དེ་རྒྱ་སྐད་ཀྱི་ཐོག་ནས་古典时期ཟེར་ནི་རེད། ད་གང་ལྟར་དེ་མོ་ཟིག་ལུང་བ་སོ་སོའི་ནང་ཡོང་གོ་ནི་རེད། གྷི་རིག་འདི་ཟེར་ན་ཆེས་གནའ་དུས་ཀྱི་གདོད་མའི་ཁུལ་གྱི་ཤེས་རིག་ཟིག་ད་དེའི་སྟེང་དུ་སོ་ཀ་ར་ཏེ་ཅན་པོའི་སྐབས་འདི་ད་གྷི་རིག་གི་བསྟན་བཅོས་བཀའ་རྩ་ཆེན་ནམ་མདོ་ཐམས་ཅད་པོ་དེའི་དུས་སུ་བཙུགས་ནི་རེད་ཟེར་ནི་རེད། དེའི་རྗེས་སུ་ཨེ་ལེག་ཟན་དར་གྱི་དམག་གིས་གྷི་རིག་ནས་མི་ཚད་ཤར་ཕྱོགས་སྟག་གཟིག་ལ་སོགས་པ་མང་བོ་ཟིག་དབང་དུ་བསྒྱུར་ནི་ད་རྒྱལ་ཁབ་མང་བོ་ཟིག་གྷི་རིག་གི་ཤེས་རིག་གིས་ཁྱབ་པར་བྱས་པའི་སྐབས་དེ་ལ་གྷི་རིག་ཅན་གྱི་དུས་རབས་ཟེར་ནི་རེད། དེ་སོང་ན་ཆེས་གནའ་བོའི་གྷི་རིག་གི་གྲུབ་མཐའ་དེ་ད་རྩ་བའི་སྒོ་ནས་རིམ་པ་གསུམ་འདྲ་ཟིག་ཡིན་ན་ཆོག་གི་ཡོད་རེད་ར། རིམ་པ་གསུམ། རང་བྱུང་མཚན་ཉིད་པའི་གྲུབ་མཐའ་གཅིག་དང་། དེ་ནས་གཟུགས་འདས་རིག་པའི་གྲུབ་མཐའ་གཅིག་དང་། ཀུན་སྤྱོད་མཚན་ཉིད་རིག་པའི་གྲུབ་མཐའ་གསུམ་དུ་དབྱེ་དགོས་ནི་རེད། ད་རང་བྱུང་མཚན་ཉིད་རིག་པ་ཟེར་རྒྱུ་དེ་གྲུབ་མཐའ་དེ་གང་ནས་བྱུང་ནི་རེད་ཟེར་ན། གྷི་རིག་གི་ཤར་ཕྱོགས་ནས་བྱུང་ནི་རེད། གྷི་རིག་གི་ཤར་ཕྱོགས་དེང་སང་ཐུར་ཁེ་གི་ས་ཆ། གནའ་གི་ངི་ཆོའི་བོད་ཡིག་གི་ནང་ན་ཡ་ཝ་ན་ཟེར་ནས་བྲིས་བཞག་ནི་རེད། སྐར་བ་ཟིག་ག་ཡ་ཝ་ན་ཟེར་རྒྱུ་དོན་དུ་ངས་མ་གོ། ད་ཡ་ཝ་ན་དེ་ཆི་ཟིག་ག་ཟེར་ནི་ན་བསམ། དགེ་འདུན་ཆོས་འཕེལ་གི་གཏམ་རྒྱུད་གསེར་ཐང་གི་ནང་ནའང་དེ་བྱུང་གི། ད་ཨ་ལགས་དུང་དཀར་གིས་ཡང་མཚམས་མཚམས་སུ་ཡ་ཝ་ན་ཟེར་རྒྱུ་ཐ་སྙད་དེ་ཤོད་དོ་གི། ད་ཡ་ཝ་ན་དེ་རྟོག་གེ་འབར་བ་ལ་སོགས་པ་དེ་དག་གི་ནང་ཐ་སྙད་དུ་ཡོད་ས་རེད། དེ་ནས་ཡ་ཝ་ན་ཟེར་ནོ་དེ་ཆི་ཟིག་ཡིན་ན་བསམ་དུས་གཞུག་ནས་རྒྱ་སྐད་གི་དེ་ལ་ཨེ་ཨོ་ནི་ཡ་ཟེར་གི། དེ་སྐབས་དེ་དུས་གི་གྷི་རིག་གི་ཤར་ཕྱོགས་གི་ལུང་བ་ཟིག་གི་མྱིང་རེད། རྒྱ་གར་བ་རྣམས་ཀྱིས་ཨེ་ཨོ་ནི་ཡ་གི་མྱི་ཐམས་ཅད་པོ་སུ་ར་མཐོང་དུས་གྷི་རིག་པ་སྤྱི་གི་མྱིང་ང་ལུང་བ་དེ་ཁུ་རུ་མྱིང་གི་ཐོག་ནས་ཡ་ཝ་ན་བའི་མྱི་ཟེར་ནས་རྒྱ་གར་གི་སྤྱིར་བཏང་དེ་རིགས་འབོད་གི་ཡོད་ཟེར། སྐབས་དེ་དུས་གྷི་རིག་པ་རྣམས་ཀྱི་མིང་ལ་ཡ་ཝ་ན་བ་ཟེར་འབོད་གི་ཡོད་ཟེར། དེའི་ས་ཆ་དེ་ཆི་ཟིག་རེད་ཟེར་ན། ཐག་རིང་གར་ས་གར་ར་འགྱོ་ནས་ཚོང་གི་རྒྱུ་འགྲུལ་ལྕགས་ཀྱི་མང་ས་ཟིག་རེད། ཚོང་གི་རྒྱུ་འགྲུལ་མང་ས་དེ་ནས་རང་བྱུང་མཚན་ཉིད་རིག་པའི་གྲུབ་མཐའ་བྱུང་ནི་རེད། ད་འཇིག་རྟེན་གྱི་མྱི་རྣམས་ཀྱི་འགྲེལ་བཤད་རྒྱག་སྟངས་ཡིན་ན་ཆི་མོ་ཟིག་རེད་ཟེར་ན། ཚོང་གི་རྒྱུ་འགྲུལ་མང་ས་གི་མྱི་འདི་ལྕགས་ཀྱི་གི་མཐོང་རྒྱ་ལྟ་རྒྱ་ཆེ་ནས་མཐོང་རྒྱ་ཡངས་པོ། བསམ་བློ་གུ་ཡངས་པོ་ཡོད་ནི་རེད། བསམ་བློ་གུ་ཡངས་པོ་ཡོད་དུས་འཇིག་རྟེན་གྱི་རྩོམ་གཞི་ཆི་ཟིག་ཡིན་ན་ཟེར། ཁོ་རང་གི་འཇིག་རྟེན་འདི་ནས་མཐོང་ཐོས་ངོ་མཚར་རིགས་གནས་ཚུལ་མང་བོ་ཟིག་རིག་ན། རྒྱུ་རྐྱེན་གྱི་རྟེན་འབྲེལ་མང་བོ་ཟིག་རིག་འདུག་ན། འདི་ཐམས་ཅད་ཀྱི་རྩ་བའི་རྩོམ་གཞི་ཆི་ཡིན་ན་བསམ་གྱི་ཁོང་ཚོ་དྲི་བ་དེ་བྱུང་ནི་རེད། འདི་ཐམས་ཅད་ཀྱི་རྩ་བའི་རྩོམ་གཞི་གང་ཡིན་གྱི་དཔྱད་པ་དེ་མངོན་སུམ་གྱི་དཔྱད་སྟངས་རེད་ཟེར། མ་གཞི་ནས་ཁིར་གི་མངོན་སུམ་ལ་བརྟེན་ནས་ཤེས་བྱའི་གནས་ལུགས་མཐར་ཐུག་ཏུ་ཨེ་ཤེས་ཡ་བསམ་རྒྱུའི་བསམ་ཚུལ་དེ་ནས་ཡོང་དུས་དེ་གང་ས་གང་རྒྱུ་འགྲུལ་བྱེད་མཁན་གྱི་མྱི་གི་འདང་རྒྱག་ཚུལ་རེད་ཟེར། དེ་ནས་གཟུགས་འདས་རིག་པ་ཟེར་ན་ཆོག་གི། གང་ལྟར་ཤེས་བྱའི་གནས་ལུགས་དེ་རྗེས་སུ་དཔོག་པའི་སྟེང་ནས་བཤད་ནི་ད། མངོན་སུམ་གྱིས་ད་ཤེས་བྱའི་གནས་ལུགས་མཐར་ཐུག་ཤེས་ནི་མ་རེད། ཤེས་བྱའི་གནས་ལུགས་དང་རང་བཞིན་ཟེར་རྒྱུ་དེ་རྗེས་དཔག་གི་སྟེང་ནས་དཔྱད་པར་བྱ་དགོས་ནི་རེད་བསམ་རྒྱུ་དེ་གི་ལྟ་ཚུལ་དེ་ཐོག་ནས་གཟུགས་འདས་རིག་པ་ཟེར་རྒྱུ། 形而上学ཟེར་རྒྱུ་དེ་ཡོང་ནི་རེད། དེ་གྷི་རིག་གི་ལྷོ་ཕྱོགས་ཨི་ཊ་ལི་ནས་ཡོང་ནི་ཡིན་ཟེར་གོ་ནི་རེད། ད་དེ་ལ་གྲུབ་མཐའ་གཉིས་འཇོག་གོ་ནི་རེད། ཨེ་ཕི་སི་གི་གྲུབ་མཐའ་ཞིག་དང་པི་ཏ་ཀི་ལ་སི་གི་གྲུབ་མཐའ་ཞིག་གཉིས་ཡོད་གོ་ནི་རེད། ད་དེ་གཉིས་ཀ་གྷི་རིག་གི་གནའ་རབས་ཀྱི་གཉིས་རེད་ར། དེ་ནས་མར་ར་ཐོན་དུས་སོ་ཀི་ར་ཏེ་ནས་འགོ་བརྩམས་ནས་ཀུན་སྤྱོད་མཚན་ཉིད་རིག་པའི་རྣམ་གཞག་དེ་བྱུང་ནི་རེད། ཀུན་སྤྱོད་མཚན་ཉིད་རིག་པའི་རྣམ་གཞག་དེ་གི་སོ་ཀི་ར་ཏེ་གི་ཁ་ཉིན་ངི་ཁྱེད་རྣམ་པ་བཞག་གི་འདུག་རྒྱུ། རང་ངོ་ཟིན་དགོས་གི་ཟེར་རྒྱུ་གསུངས་ནི་རེད། ད་སོ་ཀི་ར་ཏེ་ཁོང་རིག་གི་གསུང་དངོས་སུ་ཤོག་ལྷེ་ཁུར་ཟིག་བྲིས་ཡོད་ནི་མ་རེད། འོ་ན་སོ་ཀི་ར་ཏེ་གི་ལྟ་གྲུབ་གི་ཅི་ཆི་ཟིག་ཤེས་དགོས་ནི་རེད་ཟེར་ན། པོ་ལ་ཐུ་གི་སྐུ་ཚེ་སྟོད་སྨད་བར་གསུམ་གི་གསུང་དེ་ལ་རིམ་པ་གསུམ་ཤེས་དགོས་གི་ར། རིམ་པ་གསུམ། འུ་ཅག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བཤད་གི། དེ་ལ་འཁོར་ལོ་གསུམ་ཟེར་ན་ཐ་སྙད་སྦྱར་གི་རེད་ཨ། ཡིན་ན་ཡང་གསུང་སྦྱར་ནས་བྱུང་ནོ་དེ་རིམ་པ་གསུམ་ཟེར་ཐ་སྙད་སྦྱར་གི། ང་ག་དུས་ཡིན་ན་པོ་ལ་ཐོ་གི་སྐུ་ཚེ་སྟོད་སྨད་བར་གསུམ་གི་གསུང་དེ་ལ་རིམ་པ་གསུམ་ཟེར་སྦྱར་དགོས་ཀྱི་རེད་བསམ་འདུག་གི། གང་ལྟར་བྱུང་རབས་སྨྲ་བ་རྣམས་ཀྱིས་དུམ་བུ་གསུམ་ཟེར་གི་ཡིན་ནི་རེད། དུམ་བུ་གསུམ་ཡོད་དུས་ན། པོ་ལ་ཐོ་གི་སྐུ་ཚེ་སྟོད་ཀྱི་བརྩམས་ཆོས་ཀྱི་ནང་གི་ལྟ་ཚུལ་མང་ཆེ་བ་སོ་ཀ་ར་ཏེ་གི་ལྟ་ཚུལ་ཡིན་པ་ཆ་འཇོག་དགོས་ནི་རེད་ད། གང་རེད་ཟེར་ན་པོ་ལ་ཐོ་གི་ག་དུས་ཡིན་ན་མི་དང་མིའི་བར་བགྲོ་གླེང་བྱས་པའི་ཐོག་ནས་རྩོམ་དུ་འབྲི་དགོས་ནི་རེད་ད། གླེང་མོལ་གྱི་རྣམ་པ་ཅན་གནའ་གི་མདོ་འབྲི་ཚུལ་དང་འདྲ་བོ་འགྲོ་བ་ཡོད་ནི་རེད། ང་ཚོའི་མདོ་འབྲི་སྟངས་དང་མི་དང་གཉིས། དཔེར་ན་ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་ཀྱི་ཕན་ཚུན་ན་ཁ་བརྡ་ཡིན་ན་ནི་འདྲ། དེ་རིགས་ནི་ད་མི་དང་མིའི་བར་ཁ་བརྡ་ཡིན་ནི་ཐོག་ནས་ཁིར་གི་རྣམ་གཞག་དུ་བྲིས་ཁྱེར་ཡོང་དུས་ན། མི་སྣ་ག་དུས་ཡིན་ན་སོ་ཀ་ར་ཏེ་ནང་ཡོང་ན་སོ་ཀ་ར་ཏེ་གཅིག་ཟེར་ནི་རེད། སོ་ཀ་ར་ཏེ་མིག་ཟེར་ནི་རེད་དེ་བྲིས་ཡོད་ནི་རེད། ད་གི་བྱུང་རབས་སྨྲ་བ་རྣམས་ཀྱིས་པོ་ལ་ཐོ་གི་སྐུ་ཚེ་སྟོད་ཀྱི་གསུང་གི་ནང་གི་སོ་ཀ་ར་ཏེ་དེ་སོ་ཀ་ར་ཏེ་ལྟ་ཚུལ་ངོ་མ་བོ་རེད། དེ་ནས་སྐུ་ཚེ་སྨད་ད་ཐོན་དུས་ནས་པོ་ལ་ཐོ་ཁོང་རང་གི་དགོངས་ཚུལ་ནང་ཐོན་འདུག་སྐུ་ཚེ་འབྲིང་བར་བ་ཐོན་དུས་ནས་པོ་ལ་ཐོ་ཁོང་རང་གི་ལྟ་ཚུལ་ནང་ཞུགས་ཆེ་གི། མཐའ་མའི་ནང་ནས་ད་པོ་ལ་ཐོ་ཁོང་རང་རང་གི་ལྟ་ཚུལ་མ་གཏོགས་སོ་ཀ་ར་ཏེ་ནང་ཡོང་ནའང་སོ་ཀ་ར་ཏེ་ལྟ་ཚུལ་མ་རེད་ད་ཟེར་གོ་ནི་རེད། དེ་སོང་ན་གང་ལྟར་དེ་འདྲའི་ཟིག་གི་གཞི་གི་ཐོག་ནས་སོ་ཀ་ར་ཏེ་དགོངས་པ་གསུང་དུས་ན་དེའི་ནང་ནས་རང་ངོ་ཟིན་པ་ཟེར་གྱི་གསུང་གོ་ནི་རེད། རང་ངོ་ཟིན་པ་ཟེར་གི་འདུག་རྒྱུ་དེ་ཁོང་རང་གི་ཆི་ཟིག་བཤད་གོ་ནི་རེད་ཟེར་ན། ད་འཇིག་རྟེན་གྱི་རྩོམ་གཞི་དང་ཕྱི་རོལ་གྱི་གནས་ལུགས་དེ་དག་ཤེས་རྒྱུ་ཡ་གལ་ཆེ་ན་ཐང་ད། ང་ཚོ་འཇིག་རྟེན་གྱི་མི་རྣམས་བདེ་བར་འཚོ་དགོས་ན། མི་རང་ཉིད་ལ་ཟེར་ར་དཔྱད་པ་བཏང་ན་མིའི་རང་ངོ་ཟིན་པའི་ཐོག་ནས་བླང་དོར་གྱི་རྣམ་གཞག་གཏན་ལ་འབེབས་རྒྱུ། ལྷག་པར་དུ་བཟང་བོ་སྤྱོད་པ་ཆི་ཟིག་ནི་གཏན་ལ་འབེབས་རྒྱུ་དེ་གལ་ཆེན་པོ་རེད་གསུངས་ནི་རེད་ཁོང་རང་གིས། དེ་གལ་ཆེན་པོ་རེད། ཆི་ཟིག་རེད་ཟེར་ན། བླང་དོར་ཕྱིན་ཅི་མ་ལོག་པར་ཤེས་དགོས་ན་དེའི་རྩ་བ་དེ་ཤེས་པ་ལ་ཐུག་གི་ཟེར། རིག་པ་ལ་ཐུག་གི་ཟེར། ངོ་བོ་གནས་ལུགས་ཡང་དག་པར་ཤེས་ན། མྱི་གི་རང་བཞིན་ཡང་དག་པར་ཁོང་དུ་ཆུད་ན། དེ་ནས་མྱི་ཟེར་རྒྱུ་འདི་བླང་དོར་གྱི་གཏན་ན་ཕབ་ན་བ་གི། དེ་ནས་མྱི་ཟེར་རྒྱུ་དེ་བདེ་སྐྱིད་ཀྱི་ལམ་ན་བཀོད་ན་བ་གི་ཟེར་ན་ཁོང་རང་གི་བསམ་ཚུལ་གཅིག་དེ་རེད། ད་དེ་འདྲ་ཟིག་ཡིན་ན་ཁོང་རང་གི་རྩོད་པ་ཡེད་རྒྱུ་དགའ་ནི་རེད། ད་སོ་ཀ་ར་ཏེ་འདྲ་ཟིག་ན་ནུབ་ཕྱོགས་ཀྱི་སྲོལ་ཡག་པོ་ཟིག་བཏོད་ཡོད་ཟེར་གོ་ནི། སྲོལ་ཡག་པོ་ཆི་ཟིག་རེད་ཟེར་ན་རྩོད་པ་ཡེད་རྒྱུའི་སྲོལ། དེའི་ནང་ནས་སོ་ཀ་ར་ཏེའི་ལུགས་ཀྱི་རྩོད་པ་བྱེད་སྟངས་ཟེར་ན་དེ་ལ་ཕུ་སུ་པན་ཛིན་ཀྲུའུ་ཡི་ཟེར་གོ་ནི། པན་ཛིན་ཀྲུའུ་ཡི་རྩོད་སྒྲུབ་རིང་ལུགས་དེ་ཕྱིས་སུ་ཧེ་ཀེར་དང་མ་ཁེ་སི་ལུགས་ཀྱི་རྩོད་སྒྲུབ་དང་འདྲ་ནི་མ་རེད། ད་ཁ་ཁ་སོ་སོ་རེད་ར། ད་ཡིན་ད་མིན་གི་ཕྱིར་རྒོལ་སྔ་རྒོལ་གཉིས་སོ་དགོས་རྒྱུ་ཟིག་མ་རེད་རེད། སོ་ཀ་ར་ཏེ་ད་ནམ་ཡིན་ན་ཕྱིར་རྒོལ་སྔ་རྒོལ་གཉིས་བར་རྩོད་པ་རྒྱབ་དགོས་ནི་རེད། སྔ་རྒོལ་ཕྱིར་རྒོལ་གཉིས་བར་རྩོད་པ་རྒྱབ་ཙིག་གི། དེ་ནས་རྩོད་པ་དེ་དྲི་བའི་ལམ་ནས་ཕན་ཚུན་རྩོད་པ་རྒྱབ། རྩོད་པ་རྒྱབ། རྩོད་པ་རྒྱབ། དཔེར་ན་ཅི་ཞིག་ལབ་སོང་། མི་ནོ་ཟེར་རྒྱུ་ཟིག་དང་མི་ནོ་པན་ཟེར་རྒྱུ་ཟིག་ནི་རེད། དེའི་རབ་བྱེད་དེའི་ནང་ན་མི་ནོ་དང་སོ་ཀ་ར་ཏེ་གཉིས་རྩོད་པ་མང་བོ་རྒྱབ་ནི་རེད། ཆི་ཟིག་གི་མྱིང་བཟང་སྤྱོད་ཟེར་ནི་རེད། དེ་ཟེར་དུས་མི་ནོ་གི་བཟང་སྤྱོད་ཟེར་ན་སྐྱེ་བ་འཕོ་ཟེར་ན་འཕར་ཚད་ལྡན་ན་བཟང་སྤྱོད་ཟེར་ནི་རེད། སོ་ཀ་ར་ཏེ་དེ་འགྲིག་གི་མེད། དེ་ཁྱོད་ཀྱི་མཚན་གཞི་ཟིག་བཞག་བཞག་ད་ཁོའི་བཟང་སྤྱོད་ཀྱི་མཚན་ཉིད་འགྲིག་གི་ཡོད་ཟེར་ནི་རེད། དེ་རིང་ནི་མཚན་གཞི་མང་བོ་མང་བོ་བཞག་དུས་ནི་མཚན་གཞི་མང་བ་རེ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 ་གི་ཐོག་ནས་གཞི་ནས་བར་ཟིག་ག་ད་ཐུན་མོང་གི་བཟང་སྤྱོད་ཀྱི་མཚན་ཉིད་ཟེར་རྒྱུ་དེ་བཞག་ནི་ཡིན་ཟེར་ནི། སོ་ཀ་ར་ཏེ་ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་ཕྱི་རྒྱུད་བཞག་ནོ་ཆི་ཟིག་ཡིན་ཟེར་ན། ཀུའི་ལ་ཐུའུ་ནི་ཟེར་རྒྱུ་དེ་ད། ཡི་པན་ཏིང་ཡི་ཟེར་རྒྱུ་དེ་གཉིས་ཀ་ཡིན་ཟེར་ནི། ཀུའི་ལ་ཐུའུ་ནི་ཟེར་ཟིག་གི་ང་ཅི་ཁྱད་པར་ལས་སྤྱི་དཔོག་པ། བྱེ་བྲག་གི་ཚུལ་རེ་རེ་གི་ཐོག་ནས་མཚན་གཞི་གི་མཚོན་བྱ་མཚོན་རྒྱུ་བོ་དེ། བྱེ་བྲག་གི་ཆོས་རེ་རེའི་ཐོག་ནས་དེ་ནས་ཐུན་མོང་གི་ངོ་བོ་ངོས་འཛིན་རྒྱུ་བོ་འདི་ཀུའི་ལ་ཐུའུ་ནི་དེ་སོ་ཀ་ར་ཏེ་གི་ཕྱི་རྒྱུད་གཙོ་བོ་ཟིག་ཡིན་ཟེར་གོ། དེ་ནས་ཡི་པན་ཏིང་ཡི་ཟིག་གི་སྤྱི་ལ་མཚན་ཉིད་ཟིག་ཆི་ཟིག་འཇོག་དགོས་གོ། སྤྱིར་ན་བཟང་སྤྱོད་པོ་ཆི་ཟིག་རེད་ཡོད་ག། གང་ཟག་རེ་རེའི་ཐོག་ནས་ང་ཅག་གི་འདི་བཟང་བོ་རེད་ངན་པ་རེད་ཟེར་ངོས་འཛིན་གི་ད། སྤྱིར་ན་ཆི་ཟིག་གི་མྱིང་བཟང་སྤྱོད་ཟེར་ནི་རེད། བཟང་སྤྱོད་ཀྱི་མཚན་ཉིད་འཇོག་རྒྱུ་མེད་པའི་ཕྱིར་ཟེར་ན། དེའི་སྤྱི་གི་མཚན་ཉིད་ཨེ་ཤེས་ལྟ་རྒྱུ་བོ་དེ་ཡི་པན་ཏིང་ཡི་ཡེད་རྒྱུ་བོ་དེའི་ཐོག་ནས་ཁོང་གི་ཕྱི་རྒྱུད་བཞག་གོ་ཟེར་གོ། དེའི་ཕྱིར་འོང་ན་གང་ལྟར་ན་ཁོང་གི་རྩོད་སྒྲུབ་མང་བ་བྱས་པའི་སྐབས་སུ། འཇིག་རྟེན་གྱི་བདེ་སྐྱིད་དང་འཇིག་རྟེན་གྱི་བདེ་སྐྱིད་ཀྱི་རྩ་བ་བླང་དོར་ར་ཐུག་འདུག་གི་ཟེར། མྱི་གི་བླང་དོར་ནོར་སོང་དུས་དེ་ནས་རྙོག་དྲ་འབྱུང་ན་དཀའ་ངལ་བྱུང་ག་གི། བླང་དོར་གྱི་རྩ་བ་ཆི་ཟིག་རེད་ཟེར་དུས་བཟང་བོའི་སྤྱོད་པ་རེད་ཟེར། འོ་ན་བཟང་བོའི་སྤྱོད་པ་ཆི་ཟིག་རེད་ཟེར་དུས་བཟང་བོའི་སྤྱོད་པ་དགེ་བ་དང་མི་དགེ་བའི་ཚུལ་རྣམ་པར་ཕྱེ་བའི་རིག་པ་ཐུག་འདུག་གི་ཟེར། 美德及知识 ཟེར། དགེ་སྡིག་གི་ཁྱད་པར་ཤེས་པའི་རིག་པ་རྒྱུད་ལ་སྐྱེས་བཞག་ཙིག་གི་དེ་ནས་བཟང་བོའི་སྤྱོད་པ་འབྱུང་སའི་གི་རྩ་བ་དེ་རེད། མི་ཤེས་ཡ། ཁོང་རིག་གི་ལྟ་ཚུལ་དེ་རེད། མྱི་ཟིག་གི་བསམ་བཞིན་དུ་ཁུར་གི་གནོད་སྐྱེལ་རྒྱུ་མི་དཔེ་ཟེར་ནི་རེད་ད། ད་གི་གལ་ཏེ་མི་དགེ་བ་དང་དགེ་བའི་ཁྱད་པར་ཤེས་བཞག་དུས་ན་མི་དགེ་བ་ལ་འཇུག་ན་ཁོ་རང་ཉིད་ལ་གནོད་པ་ཁོས་ཤེས་ནི་ད་ཁོ་འཇུག་གི་མ་རེད། དེ་སོང་ན་བླང་དོར་གྱི་རྩ་བ། བཟང་བོའི་སྤྱོད་པ་གི་རྩ་བ་དེ་རིག་པ་རེད་ཟེར་ནི་རེད། ང་ཅིའི་གཞུང་ནས་མི་ཤེས་པ་ནི་ལྟུང་བ་འབྱུང་བའི་སྒོ་ཟེར་ནོ་ད་གཉིས་ཀ་འདྲ་བོ་འདྲ་བོ་ཟིག་ཡོད་ནི་རེད་ད། དེ་ནུབ་ཕྱོགས་ནས་མཚོན་ན་ཀུན་སྤྱོད་མཚན་ཉིད་རིག་པའི་སྲོལ་ཆེ་པོ་ཟིག་རེད་ད། དེའི་མྱིང་唯知主义伦理派 ཟེར་ནི། 唯知主义 ཟེར་ན་ད་ཤེས་རབ་རྩ་བར་བཟུང་བའི་རིག་པ་རྩ་བར་བཟུང་བའི་ཀུན་སྤྱོད་ཀྱི་རྣམ་གཞག་དེ་མོ་ཟིག་རེད། དེ་སྲོལ་ཆེ་པོ་ཟིག་རེད། དེའི་རྗེས་སུ་ཡེ་ཤུ་གི་ཆོས་ལུགས་དར་ཁྱེར་འོང་དུས་བཟང་བོའི་སྤྱོད་པ་རྣམས་ཀྱི་རྩ་བ་དེ་ཤེས་རབ་མ་རེད། བཟང་བོའི་སྤྱོད་པ་རྣམས་ཀྱི་རྩ་བ་ནི་དད་པ་རེད། ད་ཤེས་རབ་བཟང་བོའི་སྤྱོད་པ་གི་རྩ་བ་མིན་པར་མ་ཟད་ཤེས་རབ་ཀྱི་ཉེས་པའི་རྩ་བར་འགྱུར་གི་རེད། ཤེས་རབ། ཁོ་ཚོའི་གི་གནའ་རབས་ཀྱི་ལྷ་སྒྲུང་གི་ནང་འཇིག་རྟེན་བྱེད་པ་པོའི་འཇིག་རྟེན་འདི་ལྷ་ཡུལ་ཟིག་འདྲ་ཟིག་བསྐྲུན་རྒྱག་དུས་ན་ཐང་སྟོང་མྱི་གཉིས་ཡོད་ནི་རེད། ཡ་ཏང་ཟེར་རྒྱུ་ཟིག་ན་བྱ་བ་ཟེར་རྒྱུ་ཟིག་དེ་ནས་གནོད་མེད་བདེ་བར་གནས་དོ་ནི་སྐལ་བ་བདུད་ཀྱི་དབང་དུ་གྱུར་ནི་ད་ཤེས་རབ་ཀྱི་ཤིང་ཏོག་བཟོ་ནི་དེ་བཟོས་བཞག་ནི་རེད། དེ་བཟོས་སོང་ནི་ད་ཉེས་པ་ཐོག་མར་བསགས་བཞག་ནི་རེད། དེ་ནས་ཉེས་པ་དང་ཤེས་རབ་གཉིས་ཀ་མཉམ་དུ་སྦྱར་འོང་ནི་རེད། དེའི་མྱིང་ང 反唯知论 ཟེར་ནི་རེད། ད་རིག་པ་ལ་རིག་པ་འགོག་ནས་རིག་པ་འགོར་ནས་ཀུན་སྤྱོད་ཀྱི་རྣམ་གཞག་ཟེར་འདུག་དེ་གཉིས་ཀ་ནུབ་ཕྱོགས་ནས་ཀུན་སྤྱོད་རིག་པའི་རྣམ་གཞག་མ་ལག་ཆེན་པོ་ཟིག་རེད་ད། ད་གང་ལྟར་ཡ་དེ་ཙམ་རེད། དེ་སོང་ན་ད་དེ་ནས་སོ་ཀ་ར་ཏི་གི་ཁོང་གི་འཇིག་རྟེན་འདི་ནས་ཆི་ཟིག་གསུང་གོ་ནི་རེད་ཟེར་ན། གཅིག་འདི་ཟེར་རྒྱུ་ཟིག་གསུང་གོ་ནི་རེད། འདུན་པའི་རྒྱུ་ཟེར་རྒྱུ་གསུང་གོ་ནི་རེད། ད་འདུན་པའི་རྒྱུ་ངི་འདུན་པའི་རྒྱུ་ཟེར་བསྒྱུར་ན་ཡག་པོ་རེད་བསམ་གི། ད་ལྟ་ད་རུང་མཐའ་གཅིག་ཏུ་ཡང་དང་ལེན་ཡེད་མི་ཡེད་མི་ཤེས། རྒྱ་སྐད་གི་目的论ཟེར་ཡོད་ནི་རེད། 神学目的论ཟེར་གི་འདུག་རྒྱུ། འདུན་པའི་ལྷ་རིག་གི་རྣམ་གཞག་སོ་ཀ་ར་ཏི་ག་དུས་ཡིན་ན་ཞར་ནས་ལྷ་ལྷ་ལྷ་ཟེར་གི་འདུག་རྒྱུ་ཁ་ནང་ཡོད་ནི་རེད། རེད། ད་སོ་ཀ་ར་ཏི་ཁ་ནང་ན་བཤད་གོ་རྒྱུའི་ལྷ་ད་གྷི་རིག་གི་མྱི་ཐམས་ཅད་གི་དེ་དུས་བསྟོད་གོ་རྒྱུ་མཆོད་གོ་རྒྱུའི་ལྷ་གཉིས་ཀ་རྩ་བ་ཉིད་ནས་འདྲ་གི་ཡོད་མ་རེད། གྷི་རིག་གི་མི་རྣམས་ཀྱིས་དེ་དུས་ཆང་གི་ལྷ་ད་འདྲ་མི་འདྲ་གི་ལྷ་མགར་གི་ལྷ་ལྷ་ཟིག་རིགས་ཟིག་མེད་རྒྱུ་བཟོ་ནི་མ་གྷི་རིག་ག་ད་གི་སེམས་ན་གཞི་བདག་ནི་འདྲ་དེ་མིན་མཐའ་ཡས་པ་ཟིག་རེད། ད་རྒྱ་གར་གི་རིག་བྱེད་གི་སྒྲུང་དང་གཉིས་ཀ་ཅག་ཅེ་འདྲ་གི་ཡོད་ནི་རེད། དེ་དེ་ཆ་གི་མཆོད་གོ་རྒྱུའི་ལྷ་དེ་གཟུགས་ཅན་གི་རྣམ་པ་ང་ཚོ་མྱི་ལྟ་བུའི་རྣམ་པ་ཅན། ནུས་པ་ང་ཚོ་ལས་ལྷག་པ། ཉོན་མོངས་ཅན། ཆགས་སྡང་ཅན། ཞེ་སྡང་ཅན། དམག་འཁྲུག་བསླངས་ནས་ད་རྒྱ་གར་གི་རིག་བྱེད་གི་སྒྲུང་འདྲ་དེ་མོ་ཟིག་རེད་ད། སོ་ཀ་ར་ཏི་གི་བཤད་གོ་རྒྱུའི་ལྷ་ལྷ་དེ་གཟུགས་གི་ངོ་བོ་ཟིག་རྩ་བ་ཉིད་ནས་མེད་ནི། དངོས་པོ་རྣམས་ཀྱི་རང་བཞིན་ཟེར་ནི་འདྲ་ཟིག་ཁོང་རིག་གི་དེ་མོ་ཟིག་གོ་བ་ལེན་གོ་ནི་རེད། བཙོན་ཁང་ནང་ཆི་ཟིག་ནང་གི་ཁྲིམས་ཐག་བཅད་དུས་ཁོང་རིག་གི་དེ་ཟེར་ནི་རེད། ངི་ད་སོ་ཡ་ཤེས་རབ་ཅན་སུ་ཡིན་མི་བཙལ་རྒྱུ་བ་ལྷའི་དགོངས་པ་ཡིན་ཟེར་ནི། འཇིག་རྟེན་འདི་ནས་བྱ་བ་མང་བོ་ཟིག་སྒྲུབ་རྒྱུ་བ་ལྷའི་དགོངས་པ་ཡིན་ཟེར་ནི། དེ་རིང་ཁྱེད་ཀྱིས་ཁོ་ཁྲིམས་ཐག་བཅད་ཀྱག་ད་ཁྱེད་ཅག་གི་ཤོད་ཡག་ནི་གི་ཁོ་ཤི་འགྱོ་གི་ད་ང་ཅག་གི་སུ་ནོར་ཡོད་གི་སུ་ནོར་མེད་གི་རྗེས་མ་ལྷ་གི་ཤེས་རྒྱུ་རེད་ཟེར་ནི། དེ་ནས་ཁོང་རིག་སྐག་ཤག་ཀ་ཏག་ཏག་གཏུག་ཞིག་ཀ་ཏག་ཏག་ཨོ་ད་ང་རྩ་བ་ཉིད་ནས་སྡུག་བསྔལ་ཟིག་མེད་གི། ང་ཧ་ཅང་སེམས་སྐྱིད་གི། ང་ལྷའི་དེ་འགྱོ་རྒྱུ་ཡིན། ལྷ་ཡུལ་ར་འགྱོ་ད་གྷི་རིག་གི་གནའ་གི་མཚན་ཉིད་རིག་པའི་མཁས་པ་ཆེན་པོ་དེ་ཆ་དེ་ན་ཡོད་ན་ཐང་ང་དེ་ཆ་སོང་བགྲོ་གླེང་ཡེད་དགོ་དེ་མོ་སོང་། དེ་ན་དེའི་བཤད་གོ་རྒྱུའི་ལྷ་ལྷ་བོ་ཆི་ཟིག་རེད་ཟེར་དུས་དེའི་བཤད་གོ་རྒྱུའི་ལྷ་ལྷ་དེ་འཇིག་རྟེན་གི་ཆོས་ཉིད་འདྲ་བོ་ཟིག་རེད་ཟེར། ད་གཞུག་སུ་ཡེ་ཤུའི་ཆོས་ལུགས་པ་རྣམས་ཀྱིས་དང་བོ་དམ་པའི་གསུང་རབ་ཇེ་རུ་ས་ལེམ་ནས་ཚུར་ར་ཁྱེར་ཡོང་དུས་ནང་གི་ལྷ་དེ་ད་གཞུག་སུ་ག་ལེ་ག་ལེ་དུས་རབས་བར་མའི་གཞུག་གི་ཁུར་གི་གཞུང་ལུགས་གི་ནང་གི་ལྷ་དེ་གཉིས་གཏན་ནས་འདྲ་གི་ཡོད་ནི་མ་རེད། དམ་པའི་གསུང་རབ་དང་བོ་ཁྱེར་ཡོང་དུས་གི་ད་དང་བོ་གཏམ་རྒྱུད་ཏག་ཏག་རེད་ཡ། ལྷ་ཟེར་རུང་དེ་ནང་གི་དེ་ཕལ་ཆེར་གི་ཅིག་གི་ལྷ་གཞི་བདག་འདྲ་འདྲ་དེ་མོ་ཟིག་གི་ལྷ་ཟིག་གི་རྗེས་སུ་བཟུང་ནི་ད་ད་ཁོ་ཚོའི་མོ་ཤེ་ལ་སོགས་པ་དེ་མོ་ཟིག་ནི། གཞུག་ནས་གྷི་རིག་གི་མཚན་ཉིད་རིག་པའི་神学目的论ད་གཉིས་ཀ་གཅིག་བྱས་ནི་ཆོས་ཉིད་ཟེར་རྒྱུ་བོ་ད་འཇིག་རྟེན་བྱེད་པོ་ཟེར་རྒྱུའི་རྣམ་གཞག་དེ་འཇིག་རྟེན་བྱེད་པོའི་རྣམ་གཞག་དེ་ཤིན་ཏུ་རྒྱས་པར་ཁོ་ཚོས་བཀྲལ་ནི་རེད། དེ་སོང་ན་གང་ལྟར་སོ་ཀ་ར་ཏི་ཆི་ཟིག་རེད་ཟེར་ན་འཇིག་རྟེན་གྱི་དངོས་པོ་ཐམས་ཅད་འདི་གཡོ་བའི་རྒྱུ་སྔོན་དུ་འཇོག་གོ་གི་ཟེར་ནི་རེད། ད་ཟེར་དོན་གཡོ་བའི་རྒྱུ་ཟེར་ན་གི་ཅིག་གི་རྣམ་འགྲེལ་གི་སྐབས་ནས་བརྡ་ཆད་དུ་གོ་གི་རེད་ར། འཇིག་རྟེན་བྱེད་པོའི་བློ་གཡོ་བ་སྔོན་དུ་སོང་དང་མ་སོང་ཟེར། གང་རེད་ཟེར་ན་ང་ཚོ་ཐོག་མར་གང་ཟག་རང་གི་ཐོག་སི་ར་ཁ་ཟིག་བསྐོར་ད་མྱི་ཟིག་ག་འདང་རྒྱོབ་ད་མྱིའི་ངོ་ན་རླུང་ཁས་མི་ཉན་ས། ཆར་ཁས་མི་ཉན་ས་ཆེས་སྙོམས་པོ་བཟོ་ནོ་མྱིག་རེད་ཟེར། མྱིག་དེ་ཆར་རླུང་ཟེགས་གསུམ་ཆི་ཟིག་ཐོན་ན་ད་ཟིག་ག་སྲུང་སྐྱེད་ཚུལ་དེ་ཐོག་དེ་རིགས་བཞག་བཞག་ག་ཟེར། གལ་ཏེ་སྣ་འདི་མེད་ཁ་ཡིན་ན་སྒྲ་འདི་ལྟག་ག་བུད་སོང་མི་གོ་གི་ད་སྒྲ་སི་ར་འོང་སྐྱེད་ད་སྣ་འདི་ཡང་སི་ར་འདི་ཐོན་འདུག་ག་ཟེར། དེ་བཞིན་དུ་མྱི་འདི་ལྕེ་མེད་ན་སྐད་ཆ་བཤད་མི་ཐུབ་གི་ད་སྐད་ཆ་བཤད་ཀྱི་དོན་དག་ལྕེ་ཡོད་གི་ཟེར། འདི་མོ་སོང་དུས་ང་ཚོ་མྱི་ཟེར་གྱི་དུ་གཞན་པ་ཟིག་གི་ཨ་ན་མ་ན་འདི་མོ་ཟིག་ཁོའི་ངོ་གི་དུ་ཐམས་ཅད་པོ་འདེམས་འཕྲོ་ནི་ཟིག་འདི་གི་ལས་འདེམས་འཕྲོ་ནི་ཟིག་འདི་གི་ལས་བཟོས་བཞག་ནི་ཨ་ན་མ་ན་ཟིག་རེད་ཟེར། བློ་གཡོ་བ་སྔོན་དུ་སོང་ནས་བཟོས་པ་ཟིག་རེད་ཟེར། དེ་ལ་འདུན་པའི་རྒྱུ་ཟེར། འདུན་པ་སྔོན་སོང་གི་ཐོག་ནས་བཟོས་པ་ཡིན་ནི་གི་འདུན་པའི་རྒྱུ་ཟེར། དེ་སོང་དུས་འདུན་པའི་རྒྱུ་ཟེར་རྒྱུ་དེ་འཇིག་རྟེན་གྱི་ཆོས་ཉིད་ཟིག་རེད་གསུངས་ནས་གོང་དུ་ཆོས་ཉིད་དེའི་ངང་ནས་ཐམས་ཅད་འདིར་འཇོག་གི་ཡོད་རེད། དེ་བཞག་ན་ཆོས་ཉིད་དེ་གཞིར་བཟུང་བའི་ཐོག་ནས་དེ་ནས་ཆོས་ཉིད་དེ་ཤེས་པ་ཆོས་ཉིད་དེ་ཤེས་པའི་ཤེས་རབ་ཀྱི་ཐོག་ནས་བླང་དོར་གྱི་རྩ་བ་འབྱེད་དགོས་གི་གསུངས་ནི་རེད། དེ་ནས་ད་ཁོང་རིག་གི་བླང་དོར་གྱི་རྩ་བ་འབྱེད་རྒྱུ་གཙོ་བོ་ཆི་ཟིག་རེད་ཟེར་ན། དགེ་བའི་བྱ་བ་ལ་འཇུག་ནས་མི་དགེ་བའི་བྱ་བ་ལ་མི་འཇུག་རྒྱུ་བླང་དོར་གྱི་རྩ་བ་རེད་གསུངས་ནི་རེད། གང་ལྟར་ན་རྩ་བ་གཞི་ནས་ཆོས་ཉིད་ཟིག་གི་ཐོག་ནས་མྱི་གི་བླང་དོར་དུ་འབྱེད་དགོས་གི་ད་གསུངས་ནི་རེད་ར། དེའི་རྗེས་སུ་པོ་ལ་ཐོ་ཡོང་ནི་རེད་ར། པོ་ལ་ཐོ་འདྲ་ཟིག་ཡིན་ན་ཁོང་གི་ལུགས་ལ་སོགས་ད་ངི་རང་རགས་ཙམ་རགས་ཙམ་རེ་ངོ་ཟིག་མ་སྤྲད་ན་གི་ཅིག་གི་གནའ་བོའི་མཁས་པ་དེ་དག་གི་འདིའི་དོན་དག་བགྲོ་གླེང་བྱེད་སྟངས་གི་གཞན་རེ་མི་རྙེད་གི་ར། རགས་ཙམ་རགས་ཙམ་རེ། ད་པོ་ལ་ཐོ་འདྲ་ཟིག་ཡིན་ན་ཁོང་གི་ལུགས་ཀྱི་ལྟ་བ་བཤད་ཀྱི་རུང་ནི་མཐོང་རྣམ་ཟེར་གྱི་བཟོ་ན་རེད། 内念 ཟེར་རྒྱུ། 内念 ཟེར་རྒྱུ་ངི་མཐོང་རྣམ་ཟེར་སྦྱར་གི་ཡོད། སེམས་ཀྱི་ཤེས་རབ་ཀྱི་མཐོང་བའི་རྣམ་པ་ཟིག་རེད་དོ། ཤེས་བྱ་ཐམས་ཅད་ཀྱི་མཐར་ཐུག་གི་གནས་ལུགས་ཟིག་ཡང་རེད་ད། གང་ལྟར་པོ་ལ་ཐོའི་ལུགས་ཀྱི་མཐོང་ལམ་དང་ང་ཚོའི་གྲངས་ཅན་པའི་ལུགས་ཀྱི་སྤྱི་གཙོ་བོ་དེ་སོགས་འདྲ་བོ་འདྲ་བོ་ཡོད་རེད་ད། ཤེས་བྱ་ཐམས་ཅད་ཀྱི་ཐོག་མཐོང་ལམ་ཟེར་གྱི་འདི་མོ་ཟིག་ཁྱབ་འདུག་གི། ཁྱད་པར་མ་ཟད་ཤེས་བྱ་ཐམས་ཅད་སྐྱེད་བྱེད་ཡང་རེད། དེ་ལས་བྱུང་གི་ཡོད་གི། ཤེས་བྱ་ཐམས་ཅད་ངོས་ཟིན་བྱེད་ཡང་དེ་རེད། རེད་ད། བྱེ་བྲག་གི་ཆོས་རེ་རེ་དང་མཐོང་ལམ་གཉིས་ཀ་ངོ་བོ་ཡང་ཐ་དད་རེད་ཟེར། གཅིག་ཚུགས་ཐུབ་དེ་ནས་འདུག་ནི་རེད་གསུང་གོ་ནི་ཁོང་རིག་གི། པོ་ལ་ཐོ་གི་ལྟ་ཚུལ་ཡིན་ན། དེ་ནས་གི་གཉིས། དེ་ནས་པོ་ལ་ཐོ་གི་ལད་ཟློས་ཟེར་ཏེ་ཆ་ཤས་ཐོབ་པ་ཟེར་གྱི་བཤད་གོ་ནི་རེད། འོ་ན་ཤེས་བྱ་བྱེ་བྲག་པ་རེ་རེ་དེ་ཇི་ལྟར་གྲུབ་གི་ཡོད་ནི་རེད་ཟེར་ན། མཐོང་བའི་རྣམ་པ་དེ་ལས་ཆ་ཤས་ཆུང་ཆུང་ཟིག་ཁུར་གི་ཐོག་བླངས་ཁྱེར་འོང་ནི་ད། དེ་ནས་ང་ཚོས་འདི་དང་འདི་བོ་ཞིག་ངོས་འཛིན་བྱེད་གི་དབྱེ་བ་དེ་ཆ་ཤས་ཐོབ་པ་དེ་ལས་ཡོང་གོ་གི་ཟེར་ནི་རེད། དེའི་ཆ་ཤས་ཐོབ་རྒྱུའི་དེ་དང་གོང་གི་སྤྱི་གཉིས་ཀ་ཡང་སོ་སོར་ཚུགས་ཐུབ་པ་ཟིག་རེད་དོ་གསུང་གོ་ནི་རེད། ད་པོ་ལ་ཐོ་འདྲ་ཟེར་ན། ད་དེ་འདྲའི་གི་རྣམ་གཞག་མང་བོ་གསུང་གོ་ནི་རེད། དེ་ནས་དྲན་གསོས་ཀྱི་རྣམ་གཞག་ཟེར་རྒྱུ་ནི་རེད། ད་མང་བོ་ཟིག་ཡོད་གི་ད་ར། ཡིན་ན་དེ་ནས་ད་པོ་ལ་ཐོ་འདྲ་ཟེར་ན། འོ་ན་ང་ཅག་གིས་ད་འདི་ནས་བཤད་རྒྱུ་དེ་རེད། འོ་ན་ཤེས་བྱ་ཐམས་ཅད་ཀྱི་དེ་ཉིད་དུ་དེ་འདྲའི་གི་མཐོང་ལམ་ཟེར་རྒྱུ་ཟིག་གི་སྟེང་ནས་ཡོང་དགོས་ན། ད་ན་བླང་དོར་གྱི་གཞི་ཆི་ཟིག་ཡོང་དགོས་གི་ཟེར། འགྲོ་བ་སེམས་ཅན་རྣམས་ལ་བླང་དོར་ཆི་ཟིག་ཡོང་དགོས་གི་ཟེར་ན། ཁོང་རིགས་ཀྱི་ཤེས་བྱ་ཟེར་རྒྱུའི་གྲུབ་ཚུལ་དེ་མཐོང་ལམ་ཟེར་ན་རིམ་པ་གོང་མ་ཟིག་དེའི་འོག་ན་ཡང་མཐོང་ལམ་རིམ་པ་དམའ་མོ་ཟིག་དེའི་འོག་ན་ང་ཚོ་ལ་ད་ལྟ་སྣང་བའི་ཆོས་འདི་དག་ཡོད་གི་ཟེར། ཤེས་བྱ་ཟེར་རྒྱུ་དེ་ཁོ་དེ་མོ་གི་གོ་རིམ་ཅན་ཟིག་རེད་ཟེར། དེ་ཡིན་དུས་ན་ང་ཚོས་བླང་དོར་གྱི་རིམ་པ་ཡང་དེ་འདྲའི་གི་གོ་རིམ་ཅན་ཟིག་གི་ཐོག་ནས་བཀྲལ་དགོས་གི་ཟེར་ནི་རེད། དཔེར་ན། རྒྱལ་ཁབ་ཟིག་དང་སྐྱེ་བོ་སྒེར་ཟིག་གཉིས་ཀྱི་གྲུབ་ཚུལ་དང་འདྲ་གི་གསུངས་ནི་རེད། སྐྱེ་བོ་སྒེར་གྱི་གྲུབ་ཚུལ་དང་ད་རེས་ཀྱི་ཤེས་བྱ་སྤྱི་གི་སྒྲིག་ཚུལ་གཉིས་ཀ་འདྲ་གི་ཟེར། སྐྱེ་བོ་སྒེར་ཟེར་གི་འདུག་རྒྱུ་སེམས་ཀྱི་རྣམ་ཤེས་ཟེར་ན་ཆོག་གི། སྐྱེ་བོ་སྒེར་གྱི་ཁམས་དེ་ཆི་ཟིག་གིས་གྲུབ་ཡོད་གི་ཟེར་ཟིག་གི། སེམས་གཙོ་ཤེས་པ་གཙོ་བོ་གསུམ་གྱིས་གྲུབ་ཡོད་གི་ཟེར། ཤེས་པ་གཙོ་བོ་གསུམ་པོ་གང་རེད་ཟེར་ན་རྗེས་དཔག་རེད། དེ་ནས་གཉིས་པ་སྙིང་སྟོབས་རེད། གསུམ་པ་འདོད་ཆགས་རེད། ད་རྒྱ་སྐད་གི་དེ་理性ཟེར་ཡོད་ནི་རེད། 意志། དེ་ནས་欲望ཟེར་ནོ་དག་གསུམ་པོ་སྦྱར་ཡོད་ནི་རེད། ད་དབྱིན་ཇི་གི་ནང་ཆི་ཟེར་ཡོད་མི་ཤེས། ད་གང་ལྟར་ང་ཚོའི་སྐད་དུ་བསྒྱུར་ན་རྗེས་སུ་དཔག་པ་ད། དེ་ནས་ད་རེས་གི་སྙིང་སྟོབས་ད། དེ་ནས་འདོད་ཆགས་ཆ་ག་གསུམ་པོ་རེད། དེ་ཆ་ག་མྱི་ཟིག་གི་སྟེང་གི་ཁུར་གི་དག་གསུམ་པོ་གིས་གྲུབ་གི། དེ་ཆ་གའི་ནང་ནས་རིམ་པ་གོང་མ་དག་གསུམ་པོ་བྱ་བ་མི་འདྲ་བ་གསུམ་དང་སྦྱར་དགོས་གི་ཟེར་ནི་རེད། ཡོན་ཏན་མི་འདྲ་བའི་རིགས་གསུམ་དང་སྦྱར་དགོས་རྒྱུ་ཟིག་རེད། རྗེས་སུ་དཔག་པ་ནི་ཤེས་རབ་འཕེལ་བའི་ལུས་དང་སྦྱར་དགོས་ནི་རེད། རྗེས་སུ་དཔག་པ་དེ་ཤེས་རབ་འཕེལ་བའི་ལུས་དང་སྦྱར་ན་མཁས་པ་ཆགས་ནི་རེད། མཚན་ཉིད་རིག་པ་ཆགས་འགྱོ་ནི་རེད། དེ་འཇིག་རྟེན་གི་ནང་གི་མྱི་གི་མཆོག་རེད་ཟེར་ནི་རེད། པོ་ལ་ཏོ་གི་ལྟ་ཚུལ་རེད་གོ། དེ་ནས་མྱི་གི་སྙིང་སྟོབས་འདི་དཔའ་རྩལ་གི་ལུས་དང་དཔའ་བོ་དགྲ་འདུལ་བའི་དཔའ་བོ་དཔའ་རྩལ་གི་འདི་དང་སྦྱར་དགོས་ནི་རེད་ཟེར་ནི། དེ་བསྒྱུར་སོང་ན་རྒྱལ་ཁབ་གི་ནང་གི་དཔའ་བོ། རྒྱལ་ཁབ་དེ་ནང་གི་དཔའ་བོ། རྒྱལ་ཁབ་སྲུང་མཁན། མི་དམངས་སྲུང་མཁན་གི་དཔའ་བོ་ལོག་སོང་ཟིག་གི། དེ་མྱི་གི་ནང་གི་རིམ་པ་གཉིས་པ་རེད་ཟེར་ནི་རེད། དེ་ནས་འདོད་ཆགས་འདི་ཆི་ཟིག་རེད་ཟེར་ན་ཁོ་ཚུལ་ཁྲིམས་ཀྱི་གྲོགས་དང་འབྲེལ་དགོས་ནི་རེད་ཟེར། ཚུལ་ཁྲིམས་ཀྱི་གྲོགས་དང་མ་འབྲེལ་ཙི་གི་ཁོ་འདོད་ཚད་མེད་དུ་འཕེལ་ན་ཁོ་མཐར་རང་ཉིད་བརླག་འགྱོ་ནི་རེད། ད་ཚུལ་ཁྲིམས་戒制ཟེར་ན། ཚུལ་ཁྲིམས་ཟེར་ནོ་འདི་ང་ཅི་ཡིན་ད་མིན་གི་ཆོས་གི་གི་ཉིད་གི་སྡོམ་པ་ལེན་དགོས་ཡི་དོན་དུ་མ་རེད། ང་戒制ཟེར་ནོ་འདི་ཚུལ་ཁྲིམས་ཟིག་བསྒྱུར་དགོས་གི་བསམ་གི། ཏན་ཏན་ད་ཐ་སྙད་དང་ཚིག་ཏུ་བསྒྱུར་ནོ་ང་ཡིན། ང་རྗེས་མ་བྲིས་ན་དེ་ལ་ཚུལ་ཁྲིམས་ཟིག་བསྒྱུར་བསམ་གི་ཡོད། 戒制ཟེར་ནི་རེད། དེང་སང་སྡོམ་སྦྱིན་སྦྱིན་སྡོམ་དེ་མོ་ཟིག་བསྒྱུར་ཡོད་གི། ད་འདི་ང་ཚོ་གནའ་རབས་གི་ཐ་སྙད་ན་ཚུལ་ཁྲིམས་རེད་ར། ཚུལ་ཁྲིམས་ཞེས་པ་ནི་ཡིན་གཅིག་མིན་གཉིས་ཆོས་ཟིག་གི་བསླབ་སྡོམ་ཟིག་རྒྱུད་ལ་ལེན་དགོས་ཡོད་དོ་མ་རེད། ཚུལ་བཞིན་དུ་ཁྲིམས་ལ་གནས་པ་རེད་ར། ཚུལ་བཞིན་དུ། ཡ་དེ་རེད། གང་ལྟར་ན་འོ་དེ་འདོད་ཆགས་ཟེར་རྒྱུ་ཚུལ་ཁྲིམས་ཀྱི་གྲོགས་དང་སྦྱར་དགོས་ནི་རེད། ཚུལ་ཁྲིམས་ཀྱི་གྲོགས་དང་སྦྱར་ནི་ད་ཁུར་གི་ཚད་བཟུང་ནི་ད་རང་གི་རང་གི་འདོད་ཆགས་མཐའ་མེད་དུ་འཕེལ་ག་མ་བཅུག་ན། དེ་ནས་ཁུར་གི་བཟོ་བ་གི་སོ་ནམ་ལས་ཞིང་ར་རྨོ་དེ་མོ་སོང་ན་དེ་ཡང་རྒྱལ་ཁབ་དང་སྤྱི་ཚོགས་ཀྱི་ཕན་གྱི་བྱ་བ་ཟིག་རེད། དེ་ཡི་སོང་ཟིག་གི་དེ་མྱི་གི་ནང་གི་རིམ་པ་གསུམ་པ་རེད་ཟེར་ནི་རེད། གང་ཟག་གཅིག་གི་ངོ་ན་ཤེས་པ་རིགས་གསུམ་དེ་མོ་ཡོད་རྒྱུ་བཞིན་དུ། གང་ཟག་གི་ཤེས་པ་དེ་དག་རྣམ་པ་འདོན་ཚུལ་གྱི་ཐོག་ནས་མྱི་ཡང་དེ་མོའི་རིགས་གསུམ་གྱིས་བཞག་ན་ཆོག་གོ་ཟེར་ན། རྒྱ་གར་གྱི་རིགས་རྒྱུད་ཀྱི་དབྱེ་བ་དང་པོ་ལ་ཐུག་གི་འདི་དབྱེ་བ་གཉིས་ཀ་འདྲ་བོ་འདྲ་བོ་ཡོད་ནི་རེད་ར། རྒྱ་གར་གྱི་བྲམ་ཟེ་རྣམས་ཤེས་ཡོན་གྱི་ལས་ཀ་ལས་ནོ་ར། ཤེས་རབ་ཀྱི་ལས་ཀ་ལས་ནོ་རེད། རྒྱ་རིགས་རྣམས་དྲག་པོ་གཡུལ་གྱི་ལས་ནི་རྒྱལ་ཁབ་སྲུང་ནོ་རེད། དེའི་གཞུག་དམངས་རིགས་རྣམས་སོ་ནམ་དང་བཟོ་བའི་ལས་ཀ་ལས་ནོ་རེད། ད་རྒྱ་གར་རིགས་བཞི་ཡོད་ནི་རེད། དེ་འོག་ག་ད་རུང་གདོལ་རིགས་ཟེར་རྒྱུ་སོང་ནི། པོ་ལ་ཐུ་འདི་ན་གསུམ་མེད་གི་ར། དེ་སོང་ནས་ད་པོ་ལ་ཐུ་གི་ཆི་ཟིག་ཟེར་གོ་ནི་རེད། ཆི་ཟེར་གོ་ནི་རེད་ཟེར་དུས། གང་ཟག་རིགས་གསུམ་པོ་དེའི་ནང་གི་གང་ཟག་དང་པོ་དེ་རྒྱལ་ཁབ་དེའི་དབང་སྒྱུར་མཁན་པོ་འདུག་གོ་ཟེར་གོ་ནི། ད་མཚན་ཉིད་རིག་པ་མཁན་གི་རྒྱལ་པོ་ཡེད་དགོས་ཟེར་ནི། པོ་ལ་ཐུ་གི་ཕུགས་བསམ་རྒྱལ་ཁབ་ཟེར་གི་འདུག་རྒྱུ་ནང་ན་ཁུར་གི་ཕུགས་བསམ་མཚན་ཉིད་པ་རྒྱལ་པོ་འདུག་རྒྱུ་དེ་རེད། ད་ཤེས་རབ་ཅན་ཟེར་རྒྱུ་དེ་རྒྱལ་པོ་བསྡད་ཙི་གི་དེའི་ཆག་ཆེ་ཡོད་ཁ་ཡོང་ཟེར་ནི་རེད། དེ་ནས་དཔའ་བོ་སོང་ནི་ད་རྒྱལ་ཁབ་སྲུང་ཙི་གི། སོ་ནམ་པ་གི་དེ་གཉིས་ཀྱི་ཁ་ལ་ལས་ཀ་ལས་ཙི་གི་དེ་འགྲིག་གི་ཟེར་ནོ། དེ་ཡི་སོང་ན་འཇིག་རྟེན་དུ་བདེ་མོ་ཟིག་ཡོང་གི། སྐྱིད་པོ་ཟིག་ཡོང་གི་ཟེར་ནི། པོ་ལ་ཐུ་གི་ཕུགས་བསམ་རྒྱལ་ཁབ་གི་ནང་གི་ལྟ་ཚུལ་དེ་རེད། རེད། ད་སྐུ་ཚེ་སྨད་ནས་ཁོང་གི་ལྟ་བ་དེ་འགྱུར་སོང་ནི་རེད། སྐུ་ཚེ་སྨད་ནས་ཁྲིམས་ཀྱི་རབ་བྱེད་ཟེར་རྒྱུ་བྲིས་ནོ་ནང་ནས་ད་གཏན་ནས་མི་འགྲིག་གི། ད་མཚན་ཉིད་མཁན་པོ་ཡིན་རུང་དེ་ཉོན་མོངས་ཀྱི་དབང་དུ་སོང་ནི་ད་ཡང་དེ་སྐབས་དང་སྐབས་སུ་ཁུར་གི་ཚོར་བའི་དབང་དུ་སོང་དེ་ལས་ངན་པ་ལས་རྒྱུ་ཡོད་རྒྱུ་རེད། དེས་ན་གང་ཟག་གི་དབང་སྒྱུར་དེ་ད་བ་རྒྱུ་མ་རེད། ད་ཁྲིམས་ཀྱི་དབང་སྒྱུར་ར་འཇོག་དགོས་གི་ཟེར་གི་ལྟ་ཚུལ་དེ་སྐུ་ཚེ་སྨད་གི་ནང་ཡོད་ནི་རེད་མ་གཏོགས། ནམ་རྒྱུན་སྐད་གྲགས་ཅན་གི་ཕུགས་བསམ་རྒྱལ་ཁབ་ཟེར་གི་འདུག་རྒྱུ་དེ་དེ་རིགས་བྲིས་ཡོད་ནི་རེད། ཡིན་རྒྱུ་ཁོང་གི་སྐབས་དེ་དུས་ཨེ་ཇིབ་ཀྱི་རྒྱལ་ཁབ་ཀྱི་འགྲོ་སྟངས་དང་དེ་ནས་གན་གི་སི་པ་ཏ་གི་རྒྱལ་ཁབ་ཀྱི་འགྲོ་སྟངས་དཔེ་བླངས་ན་དེ་མོ་ཟིག་གི་རྣམ་གཞག་ཟིག་གཏན་ན་ཕབ་ནི་རེད་ར། ཡིན་ནའང་ཁོང་རིགས་ཀྱིས་དེ་དངོས་སུ་ལག་བསྟར་བྱེད་མཁན་ཡོད་མ་རེད། རྒྱལ་ཁབ་ཟིག་ག་སོང་ན་ཁོས་དེ་ལག་བསྟར་ཟེར་དགོས་ཟིག་གཅིག་མིན་ན་སྲོག་ཤོར་སོང་ནི་རེད་ར། དེ་རེད། ད་གང་ལྟར་དེ་རེད། དེའི་རྗེས་སུ་ད་གཞུང་འཛུགས་པའི་དུས་རབས་ཀྱི་ནང་གི་སློབ་དཔོན་ཆེན་པོ་གཅིག་ཨ་རི་སི་ཏོ་རེད། ཨ་རི་སི་ཏོ་པོ་ལ་ཐུ་གི་སློབ་མ་རེད། སོ་ཀ་ཏ་ར་ཐེ་གི་སློབ་མ་ཡང་ཕལ་ཆེར་ཡིན་བསམ་གི། ད་པོ་ལ་ཐུ་གི་སློབ་མ་རེད། ད་ཨ་རི་སི་ཏོ་ལྟ་བུ་ཟེར་ན་སྐབས་དེ་དུས་ཀྱི་གྷི་རིག་གི་སློབ་དཔོན་ཐམས་ཅད་ཀྱི་ནང་ནས་ཤེས་བྱའི་གཏེར་མཛོད་ལྟ་བུ་དེ་ཡིན་ཟེར་བ་ནི། ཤེས་བྱའི་གཏེར་མཛོད་ལྟ་བུ་མྱི་དེའི་ཐོག་གྷི་རིག་གི་གདམས་པའི་ཆུ་བོ་ཐམས་ཅད་ཕྱོགས་གཅིག་ཏུ་འདུས་འདུག་ཟེར་བ་ནི་རེད། དེ་ཆི་ཟིག་འདུག་ཟེར་བ་ན་གྷི་རིག་གི་ཐམས་གི་ཆི་ཟེར་རྒྱུ་གོང་ནས་རང་བྱུང་གི་མཚན་ཉིད་རིག་པའི་རང་བྱུང་མཚན་ཉིད་རིག་པ་གི་གྲུབ་མཐའ་གཅིག་དང་། གཟུགས་འདས་རིག་པའི་མཚན་ཉིད་སྨྲ་བའི་གྲུབ་མཐའ་གཅིག་དང་། ཀུན་སྤྱོད་མཚན་ཉིད་རིག་པའི་གྲུབ་མཐའ་གཅིག་དེ་མིན་མང་བོ་ཟིག་བཤད་དུས་དེ་ཐམས་ཅད་པོ་ཨ་རི་སི་ཏོར་གི་ཐོག་སུ་ར་འདུག་ན་ཨ་རི་སི་ཏོར་གི་གསུང་གི་ནང་དེ་དེ་དག་ཐམས་ཅད་ཀྱི་ཉིང་བཅུད་ད་རིག་རིག་བཞག་ཡོད་ད་ཟེར་བ་འདིར། ཨ་རི་སི་ཏོར་གི་ཤེས་བྱའི་རིག་པའི་གཞུང་ལུགས་ལ་དབྱེ་བ་ཕྱེ་དུས་ན་ཁོང་རིག་གི་དབྱེ་བ་གཉིས་འམ་ཡང་ན་དབྱེ་བ་གསུམ་འབྱེད་ནི་རེད་ར། དབྱེ་བ་གཉིས་འབྱེད་དུས་ན་ཆི་ཟིག་འབྱེད་ནི་རེད་ཟེར་ན་བཤད་པའི་མཚན་ཉིད་རིག་པ་དང་སྒྲུབ་པའི་མཚན་ཉིད་རིག་པ་དག་ཡིན་ནི་རེད། མཚན་ཉིད་རིག་པ་ལ། རྒྱ་སྐད་ཀྱི་ཆི་ཟིག་ཡོད་ནི་རེད་ཟེར་ན། 理论哲学实践哲学ཟེར་ཡོད་ནི་རེད། ད་དེང་སང་ཟིག་ག་ཕལ་ཆེར་བསྒྱུར་ཁ་ཡིན་ན་གཞུང་ལུགས་མཚན་ཉིད་རིག་པ་ལག་ལེན་མཚན་ཉིད་རིག་པ་དེ་རེད། ང་ཚོས་གནའ་རབས་ཀྱི་རང་གི་འགྲོས་ཀྱི་སྟེང་ནས་བཤད་ན་བཤད་པའི་མཚན་ཉིད་རིག་པ་སྒྲུབ་པའི་མཚན་ཉིད་རིག་པ་རེད། གཅིག་བཤད་པའི་མཚན་ཉིད་རིག་པ་གཅིག་སྒྲུབ་པའི་མཚན་ཉིད་རིག་པ་རེད། བཤད་པའི་མཚན་ཉིད་རིག་པ་ལ་གཉིས་སུ་དབྱེ་ནི་རེད། བཤད་པའི་མཚན་ཉིད་རིག་པ་གཉིས་པོ་གང་རེད་ཟེར་ན། རང་བྱུང་མཚན་ཉིད། གཟུགས་འདས་མཚན་ཉིད་རིག་པ་དང་རང་བྱུང་མཚན་ཉིད་རིག་པ་རེད། སྒྲུབ་པའི་མཚན་ཉིད་རིག་པ་ཆབ་སྲིད་རིག་པ་དང་ཁྲིམས་ཀྱི་རིག་པ་དང་བླང་དོར་རིག་པ་ལ་སོགས་པ་རེད། ད་དེས་ན་དེ་གཉིས་ཀྱི་ནང་ནས་སྒྲུབ་པའི་མཚན་ཉིད་རིག་པའི་རྩ་བ་དེ་བཤད་པའི་མཚན་ཉིད་རིག་པ་རེད། བཤད་པའི་མཚན་ཉིད་རིག་པ་མེད་ན་ད་སྒྲུབ་པའི་མཚན་ཉིད་རིག་པ་དེ་མཚན་ཉིད་རིག་པ་ཆགས་ཀྱི་ཡོད་མ་རེད། ཧེ་ཀེར་ལ་སོགས་པས་རྒྱ་ནག་ལ་མཚན་ཉིད་རིག་པ་མེད་ཟེར་གི་འདུག་རྒྱུ་རྒྱ་ནག་ལ་བཤད་པའི་མཚན་ཉིད་རིག་པ་མེད་གི་ཟེར་བ་ན། སྒྲུབ་པའི་མཚན་ཉིད་རིག་པ་འཇིག་རྟེན་གྱི་བླང་དོར་སྟོན་པའི་གཞུང་ལུགས་དང་རྒྱལ་པོའི་ཁྲིམས་ལ་སོགས་པ་མེད་པ་མ་རེད། ཡོད་ནི་རེད་ར། དེ་དག་ལ་བགྲོ་གླེང་བྱེད་མྱོང་ནི་རེད། སྲིད་ཇུས་ལ་སོགས་པ་ཆི་ཟིག་གཏན་ན་ཕེབས་དགོས། རེད། ད་ཐོག་མར་དེའི་སྟེང་ག་ན་ཤེས་བྱའི་རྣམ་གཞག་འདི་བཤད་ནི་དང་ལྟ་གྲུབ་དང་གཏན་ཚིགས་ཀྱི་སྒོ་ནས་གཏན་ལ་ཕེབས་པའི་གི་བཤད་པའི་མཚན་ཉིད་རིག་པ་དེ་མེད་གི་ཟེར་གོ་ནོ། བཤད་པའི་མཚན་ཉིད་རིག་པ་དེ་ལ་ཡང་གཉིས་ཀའི་ནང་གི་རྩ་བ་གང་རེད་ཟེར་དུས་གཟུགས་འདས་རིག་པ་ཡིན་ཟེར་གོ་ནོ། 第一哲学、第二哲学 ཟེར་ན་གཉིས་རེད་གོ་ནི་རེད་ར། སོ་ཀར་ཨ་རི་སི་ཏོལ་སྐབས། ཡང་ན་གཙོ་བོའི་མཚན་ཉིད་རིག་པ་དང་ཡན་ལག་གི་མཚན་ཉིད་རིག་པ་ཟེར། གཙོ་བོའི་ནང་གི་གཙོ་བོ་གཟུགས་འདས་རིག་པ་ཡིན། དེ་ནས་ཚུར་ར་ཡོང་དུས་ན་ད་རེས་གི་རང་བྱུང་མཚན་ཉིད་རིག་པ་ཡིན་ཟེར་གོ་ནི་རེད།